གང་ཡིན་ཚེ་གཅིག་མི་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་པའི་རྒྱལ་པོ་རྟག་ངུ་དེ་ལ་ཕྱག་འཚལ་ལོ། ཨ་ནི་དེ་བཞིན་གྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གུས་ཞབས་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དེ་རིང་ཨ་ནི་འདིའི་བགྲོ་གླེང་འདིར་ཕེབས་པའི་སྐུ་མགྲོན་གྱི་གཙོ་བོ་དགེ་བའི་བཤེས་གཉེན་ཆེན་པོ་རྒན་ངག་དབང་སྐལ་བཟང་མཆོག་དང་། ཨ་ནི་བླ་སྤྲུལ་དགེ་བཤེས་རྣམ་པ་དང་། ཨ་ནི་ཁམས་ཚན་འདུས་མང་ཡོངས་ལ་ཨ་ནི་ཚང་མས་ཉིན་མོའི་ཆ་ནས་ཨ་ནི་ཉིན་མོ་འདི་ལ་ཞུ་བ་དང་ཆབས་ཅིག་ཨ་ནི་དེ་རིང་རྣམ་འགྲེལ་གྱི་སྐོར་ཨ་ནི་ཁ་ས་ཨ་ནི་རྩོམ་ཤོག་ཅིག་ཀློག་ཆོག་པ་བྱེད། སྐྱེས་ཆེན་གྲངས་མེད་ཚོགས་ཀྱིས་རབ་རྫོགས་ཏེ། ལབ་ཀྱང་རྒྱ་ཡུལ་ལོངས་སྤྱོད་ཟབ་ལ་འོས། གདུལ་བྱ་ཀུན་ལ་དཔག་པའི་མཆོད་འོས་མགོན། དྲིན་ཅན་བླ་མ་རྣམས་ལ་རྟག་ཏུ་གུས། ཞེས་བླ་མ་ལ་མཆོད་པ་བརྗོད་པ་དང་། སྦྱངས་རྟོགས་ཡོན་ཏན་སྐྱེད་དུ་སྦྱངས་རྟོགས་ཡོན་ཏན་སྐྱེད་དུ་ཤེས་རབ་སོགས། དམན་ཡང་མཁས་གྲུབ་གཉིས་ལྡན་བཤེས་གཉེན་དང་། ཚངས་པ་མཚུངས་པའི་ཆོས་གྲོགས་བཀའ་དྲིན་ལས། ཚུལ་གསུམ་སྒྲ་སྙན་སྐོར་ལ་ཅུང་ཟད་གླེང་། ཞེས་རྩོམ་པར་དམ་བཅའ་བའོ། ད་དེ་ལ་དེ་ད་དང་པོ་ས་བཅད་འདྲ་བོ་ཕྱེ་བ་ཡིན་ན་ས་བཅད་འདྲ་བོ་གཉིས་ཕྱེ་ཡོད། ག་རེ་ལབ་པ་ཡིན་ན་ཚུལ་གསུམ་གྱི་རྣམ་འགྲེལ་བཤད་པ་དང་། ཨ་ནི་གསུམ་ཉིད་དུ་སྒྲ་སྙན་སྐོར་གཉིས་ར། ད་དང་པོ་གསུམ་ཉིད་དུ་རྣམ་འགྲེལ་བཤད་པ་ལ་ཨ་ནི་དེ་རང་མ་འདི་དག་གསུམ་བཤད་ཡོད། ད་དང་པོ་དེ་དག་ནི་ཨ་ནི་ཆོས་སྤྱོད་པའི་མདོ་ལས། དུ་བ་ལ་ནི་མེ་བཞིན་དང་། ཆུ་སྐྱར་ལ་ནི་ཆུ་ཤེལ་ཏེ། བྱང་ཆུབ་སེམས་དཔའ་བློ་ལྡན་རིག་ནས་ཚད་མ་དག་ལས་ཤེས། ཞེས་ཨ་ནི་དེ་དག་ཡང་ན་སྟོན་པའི་མདོ་དང་། ཨ་ནི་རྣམ་འགྲེལ་རྩ་བ། རྒྱུ་ལ་རང་བཞིན་ཇི་སྙེད་ཅིག། མེད་ན་མི་འབྱུང་འབྲས་བུ་ནི། གཏན་ཚིགས། ཞེས་ཨ་ནི་དེ་དག་ཡང་ན་སྟོན་པའི་བསྟན་བཅོས་ཡིན། ད་དེ་དག་གི་ཨ་ནི་དཔེ་དོན་གཉིས་ཀྱི་སྒོ་ནས་ཨ་ནི་དེ་དག་ལ་བསྟན་ཡོད། དེ་དག་བསྟན་ཚུལ་ག་རེ་ལབ་པ་ཡིན་ན། ཨ་ནི་དུ་ལྡན་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པ་དེ་མཚོན་པའི་དོན་གྱི་དེ་དག་ནི་ཨ་ནི་སྦྱོར་ལམ་དྲོད་ལ་གནས་པའི་སེམས་དཔའ་དབང་མངོན་ཆོས་ཅན། ཤེས་རབ་ཁྱད་པར་ཅན་ལ་བརྟེན་ཏེ་སྟོང་པ་ཉིད་ཀྱི་གཏམ་ཐོས་པའི་ཚེ། ཨ་ནི་དམིགས་གཏད་ཕྱི་མ་འབབ་པ་དང་ལུས་ལ་བ་སྤུ་ལྡང་བ་ལ་སོགས་པའི་ཨ་ནི་ངག་གི་ཐ་སྙད་ཁྱད་པར་ཅན་ལ་བརྟེན་པའི་ཕྱིར། ཡང་ཁྱད་ཆོས་གསུམ་དང་ལྡན་པའི་ཤར་གྱི་ལྕགས་རི་ན་ཆོས་ཅན། ཆུ་ཡོད་དེ་ཆུ་སྐྱར་ལུས་རིང་ལ་གནས་པའི་ཕྱིར་ཞེས་པ་དེ་མཚོན་པའི་ཨ་ནི་དོན་གྱི་དེ་དག་ཡང་དག་ནི་ཨ་ནི་སྦྱོར་ལམ་དྲོད་ལ་གནས་པའི་སེམས་དཔའ་དབང་མངོན་ཆོས་ཅན། ཐབས་ཁྱད་པར་ཅན་ལ་བརྟེན་ཏེ་སེམས་ཅན་སྡུག་བསྔལ་བ་མཐོང་བའི་ཚེ་དམིགས་གཏད་ཕྱི་མ་འབབ་པ་དང་ལུས་ལ་བ་སྤུ་ལྡང་བ་ལ་སོགས་པའི་ལུས་ཀྱི་ཐ་སྙད་ཁྱད་པར་ཅན་ལ་བརྟེན་པའི་ཕྱིར་ཞེས་པའོ། ད་གཉིས་པ་རང་བཞིན་གྱི་རྟགས་ནི་ཨ་ནི་ཆོས་སྤྱོད་པའི་མདོ་ལས། གང་ཅུང་ཟད་སྐྱེ་བའི་བདག་ཉིད་ཅན། དགེ་སློང་དག་གང་ཅུང་ཟད་སྐྱེ་བའི་བདག་ཉིད་ཅན། དེ་ཐམས་ཅད་ནི་འགག་པའི་བདག་ཉིད་དོ། ཞེས་རང་བཞིན་གྱི་རྟགས་ཡང་དག་སྟོན་པའི་མདོ་དང་། ཨ་ནི་རྣམ་འགྲེལ་རྩ་བར། རང་བཞིན་ཡོད་ཙམ་དང་བྲལ་བ་གཅིག་གི་ངོ་བོ་ཡང་། ཞེས་རང་བཞིན་རྟགས་ཡང་དག་སྟོན་པའི་བསྟན་བཅོས་ཡིན། ཞེས་སོགས་ཀྱི་གཞུང་ལས་རང་བཞིན་རྟགས་ཡང་དག་རྟགས་ཆོས། ད་ཞེས་ཨ་ནི་དེ་དག་གིས་བསྟན་པའི་ནི་རྟགས་ཆོས་དེ་ག་རེ་ལབ་པ་ཡིན་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པ་རེད། དེ་ལ་ཡིན་ན་ཁྱད་པར་སྟོན་པ་བའི་རང་བཞིན་གྱི་རྟགས་ཡང་དག་དང་ཁྱད་པར་དག་པ་བའི་རང་བཞིན་རྟགས་ཡང་དག་གཉིས་ཡོད། ད་དང་པོ་ལ་རང་ཉིད་བྱེད་པ་པོ་དངོས་སུ་འཕེན་པའི་དེ་སྒྲུབ་ཀྱི་རང་བཞིན་གྱི་རྟགས་ཡང་དག་དང་རང་ཉིད་བྱེད་པ་པོ་ཤུགས་ལ་འཕེན་པའི་རང་བཞིན་གྱི་རྟགས་ཡང་དག་གཉིས། ད་དང་པོའི་མཚན་གཞི་ནི་སྒྲ་མི་རྟག་སྒྲུབ་ལ་རྒྱུ་རྐྱེན་ལས་སྐྱེས་པ་བཀོད་པ་ལྟ་བུ། གཉིས་པའི་མཚན་གཞི་ནི་སྒྲ་མི་རྟག་སྒྲུབ་ལ་བྱས་པ་རྟགས་སུ་བཀོད་པ་ལྟ་བུ། ད་ཁྱད་པར་དག་པ་བའི་མཚན་གཞི་ནི་སྒྲ་མི་རྟག་སྒྲུབ་ལ་དངོས་པོ་རྟགས་སུ་བཀོད་པ་ལྟ་བུ་དང་། རྟགས་དེ་དག་གིས་མཚོན་ནས་རང་ཉིད་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། བྱས་པའི་ཆོས་ཉིད་ཡིན་ཏེ། ཡིད་བརྟན་མི་རུང་བར་ཡུད་ཙམ་ལས་གནས་པའི་དངོས་པོ་ཡིན་པའི་ཕྱིར། ད་གསུམ་པ་མ་དམིགས་པའི་རྟགས་ནི། ད་མདོ་ལས། ངའམ་ང་འདྲ་བའི་གང་ཟག་གི་ཚོད་བཟུང་གི། གང་ཟག་གིས་གང་ཟག་གི་ཚོད་མི་བྱ་སྟེ། མཉམ་པར་གྱུར་ལྟ་སྟེ། ཞེས་མ་དམིགས་པའི་རྟགས་ཡང་དག་སྟོན་པའི་མདོ་དང་། དེ་ཡང་རྣམ་འགྲེལ་རྩ་བ་ལས། ཚད་མ་རྣམས་ནི་མི་འཇུག་པ། མེད་ལ་མི་འཇུག་འབྲས་བུ་ཅན། གཏན་ཚིགས་བྱེ་བྲག་ལ་ལྟོས་ནས། གང་ཞིག་འཕེན་བྱེད་འབྲས་བུ་ཅན། ཞེས་སོགས་ཀྱི་གཞུང་ལས། མ་དམིགས་པའི་རྟགས་ཡང་དག་སྟོན་པའི་བསྟན་བཅོས་ཁྲོད་མ་དམིགས་པའི་རྟགས་བསྟན། ད་གསུམ་པ་མ་དམིགས་པའི་རྟགས་ཡང་དག་དེ་ལ་དབྱེ་ན་འདྲ་བོ་བྱེད་པ་ཡིན་ན། ག་ལ་བ་རེད་ད། རྒྱུ་ནག་མ་དམིགས་པའི་རྟགས་ཡང་དག་དང་སྣང་རུང་མ་དམིགས་པའི་རྟགས་གཉིས། ད་དང་པོ་གསུམ་པ་མ་དམིགས་པའི་རྟགས་ཡང་དག་གི་དོན་དེ་ག་རེ་ལབ་པ་ཡིན་ན། ཁྱོད་དེ་སྒྲུབ་ཀྱི་རྟགས་ཡང་དག་གང་ཞིག་ཁྱོད་ཀྱི་རྟགས་ཀྱིས་དེ་སྒྲུབ་ཀྱི་དངོས་ཀྱི་བསྒྲུབ་བྱའི་ཆོས་གཟུང་བྱ་ཡང་ཡིན། དགག་པ་ཡང་ཡིན་གཞི་མཐུན་སྲིད་པ་དེ་ཁྱོད་དེ་སྒྲུབ་ཀྱི་མ་དམིགས་པའི་རྟགས་ཡང་དག་གི་མཚན་ཉིད་ཡིན། ད་དང་པོ་ག་ལ་རེད། འདི་གང་ལ་ན་དེ་ལྟར་མ་དམིགས་པའི་རྟགས་ཡང་དག་སྟོན་པའི་མདོ་སྐབས་སུ་དང་པོ་ཚིག་ང་ང་འདྲ་བའི་གང་ཟག་གི་ཚོད་བཟུང་གི་ཞེས་པའི་ཚིག་འདི་སྣང་རུང་མ་དམིགས་པའི་རྟགས་ཡང་དག་སྟེ། གང་ཟག་གིས་གང་ཟག་གི་ཚོད་བཟུང་བར་མི་བྱ་སྟེ་ཞེས་མཉམ་པར་གྱུར་ལྟ་སྟེ་ཞེས་ཚིག་ཡང་ག་ལ་ཚིག་རྐང་གཉིས་པ་འདི་གིས་ག་ལ་མི་སྣང་མ་དམིགས་པའི་རྟགས་བསྟན་ཡོད། ཡིན་ན་ཡང་ད་ལྟ་རྣམ་འགྲེལ་རྩ་བ་ཁོ་རང་བསྟན་བཅོས་ནང་ལ་བྱས་པ་ཡིན་ན། དང་པོ་སྣང་རུང་མ་དམིགས་པའི་རྟགས་ཡང་དག་སྟེ། རྗེས་ལ་ག་ལ་བ་ད་མི་སྣང་མ་དམིགས་པའི་རྟགས་ཡང་དག་བསྟན་ཡོད། ད་དེ་ནི་ད་དང་པོ་ག་ལ་བ་ད་འབྲས་རང་མ་དམིགས་པའི་རྟགས་གསུངས་པའི་སྐབས་སུ་ལྡོག་ཆོས་འདྲ་བོ་བྱས་པ་ཡིན་ན། ག་ལ་བ་རེད། དང་པོ་འབྲས་རྟགས་ཡང་དག་ལ་ལྡོག་ཆོས་འདྲ་བོ་གང་ཡིན་ལབ་པ་ཡིན་ན། ད་འབྲས་རྟགས་ཡང་དག་ལ་སྤྱིར་བཏང་། དེ་དག་ན་ད་དབྱེ་ན་བྱས་པ་ཡིན་ན་ལྔ་བཞག་དེ་དག་ག་རེ་ལབ་པ་ཡིན་ན་རྒྱུ་དངོས་སྒྲུབ་ཀྱི་དེ་དག་ཡིན་ན་དང་རྒྱུ་མངོན་སུམ་སྒྲུབ་ཀྱི་དེ་དག་ཡིན་ན་རྒྱུ་ཁྱད་པར་སྒྲུབ་ཀྱི་དེ་དག་ཡིན་ན་རྒྱུ་རང་དོན་སྒྲུབ་ཀྱི་དེ་དག་ཡིན་ན་རྒྱུ་མཚན་རྗེས་དཔོག་གི་དེ་དག་ཡིན་ན། ད་དེ་ག་ལ་བ་ང་ཚོ་པཎ་ཆེན་དང་ན་ཏཱ་རེ་ཀར་བ་ཡིན་ཏཱ་རེ་ཀར་ན་ག་ལ་བ་རེད། དེ་དག་ཡིན་ན་དེ་དག་ཡིན་ན་ལྔ་པོ་ག་རུ་ཡིན་གྲངས་ཀྱི་འདུག་དེ་ངེས་པ་ཡིན་ན་ད་ལྟ་ཚད་མ་དོན་བདུན་གྱི་མངོན་སུམ་ལྟར་ན་ག་ལ་བ་རེད། དེ་ལྟར་ན་ཡིན་ན་དེ་ལྔ་པོ་ག་རུ་གྲངས་མ་ངེས་པ་འདྲ་བོ་ཞིག་འདུག་ག་ཅི་ལ་ནི་དཔེར་ན་མྱུ་གུ་ཆོས་ཅན་རང་ཉིད་རྒྱུ་རྐྱེན་དུ་མ་ཚོགས་པ་ལ་སྐྱེ་དགོས་ཏེ། ག་ས་རང་མྱུ་གུ་ཆོས་ཅན་རང་ཉིད་རྒྱུ་རྐྱེན་དུ་མ་ཚོགས་པ་ལ་སྐྱེ་དགོས་ཏེ། རང་ཉིད་རྒྱུ་རྐྱེན་ཉེར་ལེན་དང་ལྷན་ཅིག་བྱེད་གྲངས་མ་ཚང་ན་མི་སྐྱེ་བའི་དངོས་པོ་ཡིན་པས་ཞེས་བཤད་པའི་རྟགས་དེ་ག་ལ་བ་རེད། དེ་ལྟར་གང་ཞིག་ལ་དེ་ལྔ་པོ་གང་མ་ཡིན་པ་གསུངས་འདུག་དེ་ཡང་ཚད་མ་དོན་བདུན་གྱི་མངོན་སུམ་ནང་ལ། དེ་དག་གི་རྟགས་ཀྱི་འགོད་ཚུལ་གྱིས་རིགས་ཇི་སྐད་བཤད་པ་དེ་དག་ཏུ་གྲངས་ངེས་པ་ནི་མ་ཡིན་ཏེ། དེ་ལྟར་ག་ལ་བ་རེད། མྱུ་གུ་ཆོས་ཅན་རང་ཉིད་རྒྱུ་རྐྱེན་དུ་མ་ཚོགས་པ་ལ་སྐྱེ་དགོས་ཏེ། རང་ཉིད་རྒྱུ་རྐྱེན་ཉེར་ལེན་དང་ལྷན་ཅིག་བྱེད་གྲངས་མི་སྐྱེ་བའི་དངོས་པོ་ཡིན་པས་ཞེས་བཤད་པའི་དེ་ནི་གསུངས་འདུག་དེ་ཡང་མ་ཟད་ན་ག་ལ་བ་རེད། དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་མེད་ཅེས་བཤད་པའི་རྟགས་དེ། ཚད་མ་དོན་བདུན་གྱི་མངོན་སུམ་བྱས་པ་ཡིན་ན། རྒྱུ་དངོས་སྒྲུབ་ཀྱི་དེ་དག་ཡིན་ན་མ་ཟད་རྒྱུ་ཁྱད་པར་སྒྲུབ་ཀྱི་དེ་དག་ཡིན་ན་གསུངས་འདུག་དེ་ནི་གསུངས་པ་ཡིན་ན། ག་ལ་བ་རེད། རྒྱུ་དངོས་སྒྲུབ་ཀྱི་དེ་དག་ཡིན་ན་མ་ཟད་རྒྱུ་ཁྱད་པར་སྒྲུབ་ཀྱི་དེ་དག་ཡིན་ན་མ་གསུངས་འདུག་དེ་ནི་གསུངས་པ་ཡིན་ན་དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་མེད་ཅེས་བཤད་པའི་རྟགས་དེ། རྒྱུ་ཁྱད་པར་སྒྲུབ་ཀྱི་དེ་དག་ཡིན་ན་ཆགས་འགྲོ་འདུག་དེ་ནི་ཆགས་པ་ཡིན་ན། ག་ལ་བ་རེད་ད། ག་ལ་བ་རེད། དེ་ལྟར་ན་ལྔ་བཀོད་པའི་སྐབས་སུ་དེ་ལྟར་ན་ལྔ་བཀོད་པའི་རྒྱུ་མཚན་ཁོ་ན་མེད་པར་ཆགས་འགྲོ་གི་འདུག་ག་ཅི་ལ་ནི་བཞི་ཡོད་པ་ཙམ་གྱིས་འགྲིག་གི་འདུག་དེ་ལྟར་ག་རེ་ལབ་པ་ཡིན་ན་དུ་ལྡན་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་མེད་ཞེས་པའི་རྟགས་དེ་རྒྱུ་དངོས་སྒྲུབ་ཀྱི་དེ་ལྟར་ཡིན་པ་མ་ཟད་རྒྱུ་ཁྱད་པར་སྒྲུབ་ཀྱི་དེ་ལྟར་ཡིན་ན་བཞག་གི་འདུག་ད་དེ་ལ་ཡང་ན་དཔྱད་པ་ཅིག་བྱས་པ་ཅིག་རེད་བཞག་ད་ག་ལ་བ་རེད། ད་གཉིས་པ་རང་བཞིན་གྱི་རྟགས་ཡིན་ན་སྐབས་སུ་དོགས་གཅོད་འདྲ་བོ་བྱས་པ་ཡིན་ན། དེ་ལ་ཡིན་ན་སྤྱིར་བཏང་བྱས་པ་ཡིན་ན་རང་བཞིན་གྱི་ཚུལ་གསུམ་ཡིན་པ་དེ་རང་བཞིན་གྱི་རྟགས་ཡིན་ན་བརྩི་གི་བྱས་ར། ད་དེ་ལ་ཡིན་ན་ཁྱད་པར་རྟོགས་པའི་རང་བཞིན་གྱི་རྟགས་ཡིན་ན་དང་ཁྱད་པར་དགག་པའི་རང་བཞིན་གྱི་རྟགས་ཡིན་ན། ད་དེ་ལ་ད་ག་བ་རེད། ད་ང་ཚོ་ད་ག་ཚོད་རྟགས་རིགས་དང་པཎ་ཆེན་ལྟར་ན་ཁྱད་པར་རྟོགས་པའི་རང་བཞིན་གྱི་རྟགས་ཡིན་ན་དང་ཁྱད་པར་དགག་པའི་རང་བཞིན་གྱི་རྟགས་ཡིན་ན་བརྩི་གི་དེ་ག་ཚོད་བྱས་ན་བྱེད་པ་པོ་དངོས་སུ་འཕེན་མི་འཕེན་ངོས་ནས་བཞག་ར། དེ་ནི་བཞག་པ་ཡིན་ན་ད་ཚད་མ་དོན་བདུན་གྱི་མངོན་སུམ་ལྟར་ན་བྱེད་ཆོས་འཕེན་མ་འཕེན་ངོས་ནས་བཞག་དགོས། དེ་ནི་བཞག་པ་ཡིན་ན་ག་ལ་བ་རེད། ག་ལ་བ་རེད། སྒྲ་ཆོས་ཅན་མི་རྟག་སྟེ་དངོས་པོར་ཡོད་པ་ཡིན་ཞེས་བཤད་པའི་རྟགས་དེ་ཁྱད་པར་རྟོགས་པའི་རང་བཞིན་རྟགས་ཡིན་ན་ཆགས་འགྲོ་དགོས། དེ་ཆགས་པ་ཡིན་ན་ད་དགོངས་པ་རབ་གསལ་པཎ་ཆེན་རང་ཉིད་བརྩམས་པའི་རྣམ་འགྲེལ་དགོངས་པ་རབ་གསལ་ལ་ག་ལ་བ་རེད་ག་འགྲོ་དགོས། དེ་རྣམ་འགྲེལ་དགོངས་པ་རབ་གསལ་ན་ག་རེ་གསུངས་ཡོད་ལབ་ན། དེ་སྒྲུབ་ཀྱི་རང་བཞིན་གྱི་རྟགས་ཡིན་ན་གང་ཞིག་རང་རྐྱ་ཐུབ་པའི་དེ་རང་གི་ཁྱད་པར་བྱེད་ཆོས་འཕེན་པ་དེ་དེ་སྒྲུབ་ཀྱི་ཁྱད་པར་རྟོགས་པའི་རང་བཞིན་གྱི་རྟགས་ཡིན་ན་མཚན་ཉིད། ད་རང་འདི་ད་འདི་ནི་མ་ད་རང་འདི་མཚན་ཉིད་མི་འཕེན་པ་དེ་ཁྱད་པར་དགག་པའི་རང་བཞིན་རྟགས་ཡིན་ན་མཚན་ཉིད་ལ། དང་པོ་དངོས་པོ་དེ་ག་ལ་རེད། དངོས་པོ་ཡོད་པ་ཞེས་པའི་སྒྲ་དེ་ལ་དངོས་པོ་ཡོད་པ་མ་ཡིན་པ་ལས་ལོག་པར་འཕེན་པའི་ཕྱིར་ཏེ། དངོས་པོ་ཞེས་པའི་སྒྲས་དངོས་པོ་མ་ཡིན་པ་ལས་ལོག་པར་འཕེན་པའི་ཕྱིར་ཏེ། དང་པོ་དངོས་པོ་མ་ཡིན་པ་ལས་ལོག་པ་དེ་དངོས་པོ་བརྗོད་པའི་སྒྲ་ཡི་ཤུགས་ཀྱི་བརྗོད་བྱ་ཡིན་པའི་ཕྱིར་ལ་དེ་ནི་གསུངས་འདུག་ད་དེ་དང་དེ་ལ་དོགས་པ་འདྲ་ཅིག་འདུག་ད་གསུམ་པ་ད་ག་ལ་བ་རེད། དེ་གི་ས་བཅད་དེ་བ་བྱས་པ་ན་གསུམ་པ་ད་སུམ་ཉིད་དང་སྒྲ་གཉིས་པོ་ལ་ར། ད་གཉིས་པ་སུམ་ཉིད་དང་སྒྲ་གཉིས་པོ་ལ་བྱས་པ་ན་ས་བཅད་འདྲ་བ་གཉིས་བྱས་ཡོད། ད་སུམ་ཉིད་དུ་ངེས་པར་སྒྲུབ་པ་དང་དེ་ལ་དཔྱོད་ཚུལ་ལོ་ཟེར། ད་དེ་ལ་དཔྱོད་ཚུལ་ལོ། ད་དང་པོ་སུམ་ཉིད་དུ་ངེས་པར་སྒྲུབ་པ་དེ་ག་རེ་ལབ་པ་ཡིན་ན། རྟགས་ཆོས་གཉིས་རྫས་ཐ་དད་ཅིང་དུས་མཉམ་པ་ལ་རྟགས་ཡང་དག་ཏུ་མི་རུང་བ་དང་། རྫས་ཐ་དད་དུས་མི་མཉམ་པ་ཡང་རྒྱུ་འབྲས་མིན་པའི་ཕྱོགས་གཏན་ཚིགས་ཡང་དག་ཏུ་མི་རུང་བ་དང་། རྒྱུ་འབྲས་ལ་ཡང་འབྲས་བུ་སྤྱི་ཡི་རྒྱུ་གཅིག་འགོག་པ་གཏན་ཚིགས་ཡང་དག་ཏུ་འཐད་པ་དང་། འབྲས་བུ་སྤྱི་ཡི་རྒྱུ་ཁྱད་པར་འགོག་པ་གཏན་ཚིགས་ཡང་དག་ཏུ་མི་རུང་བ་དང་། འབྲས་བུ་ཁྱད་པར་གྱི་རྒྱུ་གཅིག་འགོག་པ་དེ་དག་ཡང་དག་ཏུ་འཐད་པ་དང་། རྒྱུ་ལ་ཚོགས་པ་དང་མ་ཚོགས་པ་གཉིས་ནི་མ་ཚོགས་པའི་འབྲས་བུ་རུང་བ་ཙམ་ཡང་འགོག་མི་ནུས་པས་གཏན་ཚིགས་ཡང་དག་ཏུ་མི་རུང་བ་དང་། རྒྱུ་ཚོགས་པའི་འབྲས་བུ་འབྱུང་རུང་འགོག་ན་གཏན་ཚིགས་ཡང་དག་ཏུ་འཐད་པ་དང་། འབྲས་བུ་འབྱུང་ངེས་འགོག་ན་ཁྱབ་པ་མ་ངེས་པའི་གཏན་ཚིགས་ཡང་དག་ཏུ་མི་རུང་བ་དང་། ཞེས་བརྟག་པར་འདོད་པ་ཞེས་ཡོད། ད་གསུམ་ག་ལ་བ་སུམ་ཉིད་དུ་ངེས་པར་སྒྲུབ་པའི་སྐབས་སུ་ན་དེ་ནས་བརྟག་པར་འདོད་ཞེས་ཡོད། ད་གཉིས་པ་དེ་ལ་དཔྱོད་ག་ལ་བ་ད་དེ་ལ། ད་དང་པོ་དེ་ལ་གཉིས་པ་ནི་དེ་ལ་དཔྱོད་ཚུལ་དེ་ལ་བྱེད་པ་ཡིན་ན། ད་གིན་ས་བཅད་ལ་བྱེད་པ་ན་གསུམ་པ་སུམ་ཉིད་དུ་ངེས་པར་སྒྲུབ་པའི་སྐབས་སུ་བཤད་ཡོད། ད་གསུམ་པ་སུམ་ཉིད་དུ་ངེས་པར་སྒྲུབ་པའི་སྐབས་སུ་བཤད་དུས་ན་ག་ལ་བ་རེད། རྟགས་ཡང་དག་ཡིན་ན་རྟགས་ཡང་དག་ལ་ཡང་ན་དེ་རང་མ་བའི་རྟགས་གསུམ་པ་ག་ཅིག་ན་རེ་ག་རེ་ཤ་ཆོས་ཅན་བྱས་པ་དངོས་ཀྱི་ནུས་པ་ཐོབ་མིན་ཆོས་ཅན། ད་མི་རྟག་སྟེ་བྱས་པ་དངོས་ཀྱི་ནུས་པ་ཐོབ་མིན་ཡིན་པས་ཞེས་བཤད་པའི་རྟགས་དེ་ན་ག་ལ་བ་རེད། དེ་གསུམ་པོ་གང་ལ་ཡིན་པར་ཐལ། ད་རྟགས་ཡང་དག་ཡིན་པའི་ཕྱིར་ཏེ། གང་ཡིན་པར་ཐལ། ཡིན་པར་ཐལ། རྟགས་ཡང་དག་ཡིན་པའི་ཕྱིར་ལ། རྟགས་ཡང་དག་ཡིན་པའི་ཕྱིར་ཏེ། རྟགས་ཡང་དག་ཡིན་པའི་ཕྱིར་ཏེ་ག་ལ་བ་རེད། ད་རྟགས་ཡང་དག་ཡིན་པའི་ཕྱིར་ཏེ། འདོད་ན་དེ་རང་མ་བའི་རྟགས་གསུམ་པོ་གང་ཡིན་པར་ཐལ། འདོད་པའི་ཕྱིར། ད་རྟགས་ཡང་དག་མིན་ཏེ་རྟགས་ཡང་དག་མ་ཡིན་པར་ཐལ་ལ། ད་དེའི་རྟགས་ཡང་དག་མ་ཡིན་ཤ་ཆོས་ཅན་བྱས་པ་དངོས་ཀྱི་ནུས་པ་ཐོབ་མིན་ཆོས་ཅན། མི་རྟག་སྟེ་བྱས་པ་དངོས་ཀྱི་ནུས་པ་ཐོབ་མིན་ཡིན་པས་ཞེས་བཤད་པའི་རྟགས་དེ་རྟགས་ཡང་དག་མ་ཡིན་པར་ཐལ། རྟགས་ཆོས་ཀྱི་འབྲེལ་བ་གྲུབ་མ་རེད། ཁ་ཅིག་གིས་འབྲེལ་བ་ག་རེ་མི་འགྲུབ་སྟེ་ག་རེ་རྗེས་དཔག་དངོས་ཀྱི་ནུས་པ་ཐོགས་མེད་དེ་མི་རྟག་པ་དང་འབྲེལ་བ་གྲུབ་མ། འདི་ནི་མ་གྲུབ་པ་ཡིན་ན་ལ། ད་རྗེས་དཔག་དངོས་ཀྱི་ནུས་པ་ཐོགས་མེད་དེ་མི་རྟག་པ་དང་འབྲེལ་བ་མ་གྲུབ་པ་ཡིན་ན་དུ་བའི་དངོས་ཀྱི་ནུས་པ་ཐོགས་མེད་དེ་ཡང་ན་ག་ལ་བ་ལ་དུ་བ་དང་འབྲེལ་བ་མ་གྲུབ་པ་དང་། དེ་མི་ཕྱིར་འདོད་ན་དུ་བ་དང་ག་ལ་དུ་བའི་དངོས་ཀྱི་ནུས་པ་ཐོགས་མེད་དེ་དུ་བ་དང་ག་ལ་འབྲེལ་བ་གྲུབ་པ་ལ། ག་ལ་བ་ལ་དེ་ཡང་རྟགས་རིགས་ལས་རྗེ་བཙུན་པའི་རྣམ་འགྲེལ་མཐའ་དཔྱོད་ལས་དུ་བའི་དངོས་རྒྱུ་དུ་བ་དང་དེ་བྱུང་འབྲེལ་དུ་གསུངས་པ་ལྟར་ཁས་ལེན་རིགས་སམ་སྙམ་མོ་ལ། དེ་ཡང་མ་ཟད་དགག་སྒྲའི་རྣམ་ག་ཟེར་བ་ལ་རྒྱལ་ཚབ་དར་མ་རིན་ཆེན་བརྩམས་པའི་དགག་སྒྲའི་རྣམ་གཞག་ལས། དེ་ལ་དེ་ཕྱིར་དུ་འབྲེལ་ན་དེ་ལ་ག་ལ་བ་ལ་འབྱུང་བའི་ངེས་པ་མི་དགོས་ཏེ། དངོས་འབྲེལ་མ་དམིགས་པ་དག་གིས་དགག་བྱའི་ཆོས་རྟག་དངོས་ལ་འབྲེལ་བའི་ཚད་མ་རྣམ་གཉིས་སུ་གྲུབ་ཟིན་པའི་ཕྱིར། ལགས་སོ། ད་དེ་འདི་ཡང་ན་དེ་ཡང་མ་ཟད་ད་རྟགས་ཡང་དག་ཡིན་ན་རྟགས་ཡང་དག་ད་རྟགས་ཡང་དག་ཡིན་ན་རྟགས་ཡང་དག་གསུམ་པོ་གང་རུང་ཡིན་པས་ཁྱབ་ལབ་པ་ཡིན་ན། གནོད་འགྱུར་གྱི་ག་རེ་ལས་ལ་ན་སྒྲ་མ་ཡིན་པ་ལོག་པ་ཆོས་ཅན་ཟེར་ལ། ད་མི་རྟག་སྟེ་བྱས་པ་ཡིན་པས་ཅེས་བྱས་པའི་རྟགས་དེ་ག་ལ་འབྲས་རང་མ་དམིགས་རྟགས་གསུམ་པོ་གང་རུང་ཡིན་པར་ཐལ། ཡིན་པར་ཐལ། རྟགས་ཡང་དག་ཡིན་པའི་ཕྱིར། དེ་ལབ་པ་ཡིན་ན་འབྲས་རང་མ་དམིགས་རྟགས་གསུམ་པོ་གང་རུང་ཡིན་ལབ་པ་ན་ནི་ཁོ་འབྲས་རྟགས་ཡང་དག་ཡང་ཆགས་མ་རེད། ག་རེ་བྱས་ལབ་པ་ཡིན་ན་ཁོ་འབྲས་བུ་རྟགས་སུ་བཀོད་མི་འདུག་ཨ་ལ། ད་འབྲས་རྟགས་ཡང་དག་ཆགས་མ་རེད། ཨ་ནི་མ་དམིགས་པའི་རྟགས་ཡང་དག་ཆགས་མ་རེད་ལ། ད་མ་དམིགས་པའི་རྟགས་ཡང་དག་ཆགས་མ་རེད། ཨ་ན་ག་རེ་བྱས་ལབ་ན་ཁོ་དངོས་ཀྱི་གྲུབ་པའི་ཆོས་དེ་དགག་པ་རེད་མི་འདུག་ཨ། ད་དེའི་རང་བཞིན་རྟགས་ཡང་དག་ཡིན་ལབ་པ་ན་དེའི་རང་བཞིན་རྟགས་ཡང་དག་མ་ཡིན་པར་ཐལ། ཁོ་ག་ལ་བ་རེད། ད་བསྒྲུབ་བྱ་དགག་པ་སྒྲུབ་བྱེད་གཏན་ཚིགས་ཡིན་པའི་ཕྱིར། གོ་བ་ཐལ། བསྒྲུབ་བྱ་དགག་པ་སྒྲུབ་བྱེད་གཏན་ཚིགས་ཡིན་ན་རང་བཞིན་རྟགས་ཡང་དག་ཡིན་གོ་བ་ཐལ། དེ་ཡང་ཨ་ན་ག་ལ་བ་རེད། ག་ལ་བ་རེད། ད་པཎ་ཆེན་ས་ལ་རས་པས་བརྩམས་པའི་ཨ་ན་ཕར་ཕྱིན་སྤྱི་དོན་ལས། འབྲས་རང་མ་དམིགས་པའི་གཏན་ཚིགས་གསུམ་གྱི་ནང་ཚན་དུ་གྱུར་པའི་རང་བཞིན་གྱི་གཏན་ཚིགས་སུ་བཞེད་པ་མ་ཡིན་ཏེ། བསྒྲུབ་བྱ་དགག་པ་སྒྲུབ་བྱེད་གཏན་ཚིགས་ཡིན་པའི་ཕྱིར་ཞེས་གསུངས་འདུག་ཟེར་ལ། ད་དེ་ད་ག་ལ་བ་རེད། ད་སྐབས་དེ་ད་བརྟག་པ་བརྒྱད་པ་རྣམས་ལ་ན་ད་དོགས་པ་འདྲ་བྱེད་པ་ཡིན་ན་ན། རྟགས་དང་རྩོད་གཞི་མཚུངས་པ་དེ་ཉིད་ན་ག་ལ་བ་རེད། རང་འབྲས་ནས་ཀྱི་མྱུ་གུ་སྐྱེ་ཉིད་ཡིན་ཡང་དེ་ཡིན་ན་སྐྱེད་པས་ཁྱབ་པ་མ་ཡིན་ཞིང་རུང་བ་ཙམ་གྱིས་ཁྱབ་པ་ཉིད་དོ་ཞེས་སོགས་གསུངས་པ་དང་། ཊཱིཀ་ཆེན་རིགས་པའི་རྒྱ་མཚོ་ལས་ཀྱང་ན་དེ་འདྲའི་ཚོགས་པ་དེ་ནས་ཀྱི་མྱུ་གུ་སྐྱེ་ཉིད་ཡིན་ཡང་ན་ག་ལ་དེ་ཡིན་པ་ལ་ནས་ཀྱི་མྱུ་གུ་སྐྱེ་ཉིད་ཡིན་པས་མ་ཁྱབ་བོ་ཞེས་གསུངས་འདུག་ཡིན་ན་ཡང་ང་ཚོ་རང་རེའི་ཡིག་ཆ་ལྟར་ན་ནི་འདི་ག་ལ་བ་རེད། ད་ཁས་ལེན་མ་རེད། ག་ཅི་ལ་ན་དེ་འདྲ་ཡིན་ཞིག་ཡིན་ན་རང་འབྲས་ནས་མྱུག་རང་འབྲས་ནས་འབྱུང་རུང་ཡིན་པས་ཁྱབ་པ་འགྲུབ་དགོས་རེད། དེ་གྲུབ་ན་རང་འབྲས་ནས་མྱུག་ཡོད་པས་ཁྱབ་ཅིང་རང་འབྲས་ནས་མྱུག་གི་རྒྱུ་ཡིན་པས་ཀྱང་ཁྱབ་པ་རིགས་པས་ཀྱང་ལེགས་པར་གྲུབ་ལ། ད་མཐའ་དོན་བྱས་པ་ཡིན་ན་ག་ལ་བ་རེད། སྤྱིར་གཞུང་ཆེན་མོ་ནས་གསུངས་པའི་ཚུལ་གསུམ་གྱི་རྣམ་གཞག་དེ་ནི་འཇིག་རྟེན་གྱི་བྱ་བཞག་ལ་ཕན་པ་ཇི་ཙམ་ཡོད་སྙམ་སྟེ། ཅུང་ཟད་སྣང་ན་དཔེར་ན་འཇིག་རྟེན་པའི་ཚོང་པས་རང་ཉིད་མ་འོངས་པའི་ཚོང་གི་ཐོག་ལ་ཚུལ་གསུམ་གྱིས་མ་གྲུབ་ཀྱི་བར་དུ་གཅོད་པ་ན་ཚོང་གི་གོ་སྐབས་ཚང་བ་མ་ཤོར་བ། ཚང་མ་ཤོར་བ་དང་། དེ་དང་དེ་བཞིན་ཞིང་ལས་དང་འབྲོག་ལས་རང་རང་གི་མཐུན་འགྱུར་ལ་མཐོང་བ་ཙམ་གྱིས་ལས་དོན་ངེས་པ་མ་གཏོགས་ཚུལ་གསུམ་གྱི་རྣམ་གཞག་ལ་བརྟེན་ནས་རང་གི་ལས་དོན་ངེས་པ་ཧ་ཅང་དཀོན་པའི་ཕྱིར། མདོར་ན་དེ་དག་གི་སྙིང་པོ་ལེགས་པོ་དེ་ག་རེ་ལབ་པ་ཡིན་ན་འབྲས་རྟགས་ཡང་དག་བསྟན་པའི་དགོས་པ་འདྲ། ད་འབྲས་རྟགས་ཡང་དག་བསྟན་པའི་དགོས་པ་འདྲ། དེ་དག་དང་རང་བཞིན་དང་མ་དམིགས་རྟགས་དེ་དག་གི་དགོས་པ་འདྲ་བ་ག་རེ་ལབ་པ་ཡིན་ན། ད་འབྲས་རྟགས་བསྟན་པའི་དགོས་པ་དེ་ག་རེ་ལབ་པ་ཡིན་ན་ག་ལ་བ་རེད། ལས་རྒྱུ་འབྲས་ཀྱི་རྣམ་གཞག་དང་སྐྱེ་བ་སྔ་ཕྱི་ལ་སོགས་པ་རྣམ་གཞག་ཤེས་དགོས་པ་དང་། རང་བཞིན་ཡིན། ག་ལ་བ་རེད། རྟགས་འདྲ་བོ་བསྟན་པའི་དགོས་པ་འདྲ་བོ་ག་ལ་ན་འཆི་བ་མི་རྟག་པ་ལ་སོགས་པ་ནི་ག་ལ་བ་རེད་ཤེས་པའི་ཆེད་དུ་དང་། ག་ལ་བ་རེད། ད་མ་དམིགས་པའི་རྟགས་བསྟན་པའི་དགོས་པ་འདྲ་བོ་ག་ལ་བ་ན་ཕྱི་རོལ་པ་ལ་སོགས་པའི་ཐར་པ་དང་ཐམས་ཅད་མཁྱེན་པའི་ཁས་མ་ལེན་པའི་སྒྲུབ་བྱེད་ལ་སོགས་པ་བཀོད་ནས་དེ་དག་དགག་པའི་ཆེད་དུ་ནི་མ་དམིགས་པའི་རྟགས་ནི་བ་དེ་འདྲ་ཅིག་ཡིན། ད་དང་པོ་མགོ་ལ་མགོ་ཡིན་ན་ག་རེ་ཟེར་ན། ད་ཡོངས་གྲགས་ཀྱི་འདི་འབྲས་རང་མ་དམིགས་པའི་རྟགས་གསུམ་གྱི་ནང་ནས་འབྲས་རྟགས་ཡིན་ན་དང་པོ་དེ་ཡིན་ལ། ཆོས་བརྗོད་པའི་མདོ་ལས་དུ་བ་ལས་ནི་མེ་བཞིན་དུ། ཆུ་བྱ་ལ་ནི་ཆུ་ཤིང་ལྟར། བྱང་ཆུབ་སེམས་དཔའ་བློ་ལྡན་གྱིས། རིག་ནས་ཚད་མ་ཟེར་བ་དེ་གསར་དུ་མེད་པའི་རིག་པའི་མཚན་ཉིད་སྐོར་དུ་བྲིས་འདུག་ངོ་མཚར་བའི་མཚན་ཉིད་ཅིག་རེད་བསམ་འདུག་རྟགས་ཚད་མ་ལ་མཚན་ཉིད་དེ་ཚ་དེ་དེ་འགྲོ་དགོས་རེད་དེ། དགོངས་པ་བཞེས་དགོས་ཡ་དུ་བ་ལ་མང་པོ་ཅིག་འདུག་ཡི་གེ་དག་ཆ་མང་པོ་འཁྲུག་འདུག་འོ་དེ་གཅིག་རེད། དེ་ནས་ད་ཤོ་ལོ་ཀ་འདིའི་སྟེང་གི་དཔེ་ཡི་འབྲས་རྟགས་ཡང་དག་གཉིས་དང་། དོན་གྱི་འབྲས་རྟགས་ཡང་དག་གཉིས་ལས། ད་དང་པོ་དེ་དུ་ལྡན་ལ་ལ་ཅིག་གི་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ཡོང་དུས། ད་དེ་དཔེ་ཡི་འབྲས་རྟགས་ཡང་དག་རེད། དོན་གྱི་འབྲས་རྟགས་ཡང་དག་དེ་སྦྱོར་ལམ་དྲོད་ལ་བརྟེན་པའི་གཟིགས་པ་དབང་རྣོན་ཆོས་ཅན། ཤེས་རབ་ཁྱད་པར་ཅན་ལ་བརྟེན་ནས་སྟོང་པ་ཉིད་ཀྱི་རྟགས་ཐོས་པའི་ཚེ། ལུས་ནི་ཁྱབ་པ་དང་། ལུས་ལ་བ་སྤུ་ལྡང་བ་ལ་སོགས་པ་ལུས་ངག་གི་ཐ་སྙད་ཁྱད་པར་ཅན་ལྡན་པའི་ཕྱིར་ཟེར། རྟགས་ཞུ་དང་པོ་དེ་གིས་ཨ་ནི་གང་ཟག་གང་ཞིག་གི་རྒྱུད་ལ་ཡང་ཨ་ནི་རྟོགས་པ་ཉིད་རྟོགས་པའི་ཤེས་རབ་ཁྱད་པར་ཅན་དུ་ལྡན་པ་དེ་རྟོགས་པའི་བ་ད་ལྟ་ དང་ཤེས་རབ་གཉིས་ལ། དེ་གཅིག་རེད། ད་དོགས་པ་ཡོད་པ་གཅིག་ག་རེ་རེད་འདུག་ཟེར་ན། དེ་རྒྱུ་ཉན་པ་ཨ་ནི་ག་རེ། ཁྱད་ཆོས་གསུམ་དང་ལྡན་པའི་ཞབས་ཀྱི་ཕྱག་ལེན་ལ་ཁྱོད་ཀྱི་ཆོས་ཡོད་ཁྱོད་ཀྱང་ཡོང་གི་འདུག་དེང་འདིར་ཞེས་ཟེར་གི་ང་ཚོ་བླ་རྒན་ཚོ་ངོ་མ་ཁྱོད་རང་གི་དྲན་དེ་དེ་གནས་པའི་ཞེས་ཟེར་གི་འདུག་དེ་ག་ཡིན་ན་འགྲིག་ཡོད་ཀྱི་རེད་བསམ་གི། གང་ལྟར་ཀྱང་ད་ཁོང་གིས་ག་རེ་གསུངས་འདུག་ཟེར་ན། ཞེས་པ་དེས་མཚོན་པའི་དོན་གྱི་འབྲས་རྟགས་ཡང་དག་ནི་སྦྱོར་ལམ་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། གང་ཟག་གཅིག་པ་གཅིག་རྐྱང་རེད་ཤག་རྒན་དམ་པ་དེ་ཚོས་གསུངས་འདི་དང་པོ་དེ་དབང་རྣོན་དང་གཉིས་པ་དེ་དབང་རྟུལ་གྱི་དེ་རེད། དུས་དུ་མ་གང་ལྟར་དྲན་པ་བྱས་པ་འདུག་ཟེར་དེ་རེད། དེ་ནི་ཐབས་ཁྱད་པར་ཅན་ལ་བརྟེན་ནས་སེམས་ཅན་སྡུག་བསྔལ་བའི་ཚེ་ཟེར་དེ་སྡུག་བསྔལ་ལ་ཐུག་པའི་ཚེ་ཟེར་དགོས་ཀྱི་འདུག་བསམ་བསམ་ར་ཅིག་འདུག་ཨ། སྡུག་བསྔལ་བའི་ཚེ་མིག་ནས་མཆི་མ་འབབ་པ་དང་ལུས་ནས་འབབ་པ་འདྲ་བོ་ལ་སོགས། ལུས་ངག་གི་ཐ་སྙད་ཁྱད་པར་ཅན་ལ་བརྟེན་པའི་ཞིག་ཡོད་འདུག་ཨ། ད་ལྟ་ཞུ་དང་པོ་དེ་གིས་དེ་ནི་བྱང་སེམས་སྦྱོར་ལམ་དབང་རྣོན་དེ་གི་རྒྱུད་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་དེ་ག་ནས་སུ་འབབ་པ་ཡིན། དཔེ་ཅན་མཚུངས་དགོས་པ་གཅིག་དེ་རེད། གཉིས་པ་དེ་གིས་ནི་བྱང་སེམས་སྦྱོར་ལམ་དྲོད་ལ་གནས་པའི་སེམས་དཔའ་དབང་རྟུལ་གྱི་རྒྱུད་ལ་ཐབས་ཁྱད་པར་ཅན་དང་ལྡན་པ་དེ་ནི་ག་ནས་སུ་འབབ་པ་ཡིན། འོ་དེ་ཁྱད་ཆོས་གསུམ་དང་ལྡན་པའི་སེམས་དཔའ་ཁྱད་ཆོས་གསུམ་དེ་གསལ་པོ་སྟོན་དགོས་པ། ཁྱད་ཆོས་གསུམ་དེ་མ་ཡིན་ནོ་གཉིས་ཙམ་མ་གཏོགས་དྲན་གྱི་མ་འདུག་གང་ལྟར་དེ་ཚོའི་འོད་ཟེར་ནས་ད་དེ་མཚོན་མཚོན་པ་ཅིག་མ་ཡིན་ཤེས་ཐུབ་པ་ཡིན་ན་ཡག་པོ་འདུག་རྩོམ་ཤོག་འབྲི་མཁན་གཅིག་པོ་མ་ཡིན་པའི་དགེ་བའི་བཤེས་གཉེན་ཆེན་པོ་རྒན་ངག་དབང་སྐལ་བཟང་གཙོ་བོར་གྱུར་པའི་དེ་ནས་རྒན་པ་རྣམས་ཀྱིས་ད་ནི་ཐུགས་ཁུར་ཅིག་བཞེས་ཐོག་ནས་ཡག་པོ་མེད་འགྲོ་བསམ་དེ་ཚོ་ཐོག་དང་པོ་དེ་ཆགས་བསྡད་རེད་པ། འོ་དེ་འདྲས་ཅིག་ཞུ་ཡིན། ལགས་སོ། ཨོ་ངས་དྲི་བ་བཏང་བ་ཞིག་ཞུ་ཡིན། དམིགས་རྐྱེན། ཐབས་ལ་གནས་པའི་སེམས་དཔའ་དབང་རྟུལ་དེ་ཡིན་ན་ཐབས་ཁྱད་པར་ཅན་ལ་གནས་ཚུལ་དེ་ཤེས་དགོས། ཨ་ན། ད་དེ། འགྲོ་ཡོད་ཟེར་དེ་གིས་ནི་བྱང་སེམས་སྦྱོར་ལམ་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན་ཤེས་རབ་ཁྱད་པར་ཅན་དང་ལྡན་ཏེ། སྟོང་པ་ཉིད་ཀྱི་རྟགས་འཛིན་པ་དེའི་ཚེ་ངག་གི་ཐ་སྙད་ཁྱད་པར་ཅན་དང་ལྡན་པའི་ཕྱིར་རེད་ད། ཅི་རེད་ནོ་ལོ་ཡོད་དེ་ཡང་མ་གཏོགས། འདིའི་གོ་ཁ་ཚང་མ་སྦྱར་ཡོད་ཧ་གོ་མི་འདུག་ཡ། དེ་རེད་ད་གང་ལྟར་ཡང་དེའི་ཚད་མ་དེ་ག་རེ་ཟེར་བ་ཡིན་ན། མེ་དེ་གི་བུད་ཤིང་བསྲེགས་པ་ནང་བཞིན་བྱས་ནས་བདག་མེད་རྟོགས་པའི་ཤེས་རབ་དེ་གི་ཁོ་བདག་འཛིན་བཅོམ་པ་ཅིག་རེད་ཟེར། དེ་དུས་ཙམ་པ་ལ་མེ་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་མི་འདྲ། ཨ་ནི་ག་སོ་བའི་བུད་ཤིང་དེ་དང་ཨ་ནི་བདག་འཛིན་གཉིས་པོ་དེ་དཔེ་ཅིག་སྦྱར་བ་མེད་འགྲོ་སོང་། དེ་ལ་ནི་ཕྱི་མེ་དེ་དོ། ལུས་ལ་བ་སྤུ་ལྡང་བ་སོགས། ངག་གི་ཐ་སྙད་ཁྱད་པར་ཅན་དང་ལྡན་པའི་ཕྱིར་ལ་ཡིན་གྱི་དོ། དེ་ལ་ནམ་རྒྱུན་ང་ཚོ་དེ་ནམ་རྒྱུན་ནས་དོགས་པ་ཞུ་བའི་དོན་གྱི་ཡིན་ན་དོགས་པ་འགྲོ་གི་ཞིག་དོགས་པ་རང་འདི་ལས་ཤིག་མ་རེད། དོགས་པ་སེལ་མ་ཤེས། དེ་ནས་ངས་དེ་དྲི་བ་དེ་ག་རེ་ཟེར་ན་གཅིག་ངག་གི་ཐ་སྙད་ཁྱད་པར་ཅན་དང་ལྡན་པའི་ཕྱིར་ལ་ཡིན་དང་གཅིག་དེ། ལུས་ངག་གི་ཐ་སྙད་ཁྱད་པར་ཅན་དང་ལྡན་པའི་ཕྱིར་ཟེར་དེ་ལ་གོ་རྒྱུ་ག་རེ་ག་རེ་འགྲོ་ཞེ་ན་ཟེར། འོ་དེ་དྲི་བ་ཞུ་ཡ་ཡིན། ཅན་ལ་ལྡན་ན་ལྡན་ཞིང་གཅིག་དེ་ལུས་ངག་གི་ཐ་སྙད་ཁྱད་པར་ཅན་ལ་ལྡན་བྱ་ལ། གཅིག་དེ་མ་ད་གཅིག་དེ་ངག་གི་ཐ་སྙད་ཁྱད་པར་ཅན་ལ་ལྡན་ཞིང་གཅིག་དེ་ལུས་ཀྱི་ཐ་སྙད་ཁྱད་པར་ཅན་ལ་ལྡན་ན་མ་རེད། ལུས་ངག་གི་ཐ་སྙད། ལུས་ངག་གི་ཐ་སྙད་ཅན་ལ་ལུས་ངག་གི་ཐ་སྙད་ཅན་ལ། ལུས་ཀྱི་ཐ་སྙད་ཁྱད་པར་ཅན་ལ། གཅིག་དེ་ངག་གི་ཐ་སྙད་ཁྱད་པར་ཅན་ལ་ལྡན་གཅིག་དེ་ལུས་ཀྱི་ཐ་སྙད་ཁྱད་པར་ཅན་ལ་ལྡན། ཁྱད་པར་ག་རེ་ཡིན། ཁྱད་པར་ག་རེ་ཡིན་ད། ག་ལོ་རེད། དེ་འདི་མ་ད་ནི་ཐུན་མོང་གི་ཡུལ་བ་མཐོང་ཡིན་ཏེ། དེ་ལ་ནི་ལྷག་ཆོས་ཀྱི་ཡུལ་བ་མེད་ན་མེད་ན་ཆོས་ཡོད་ནས་མ་ས། གང་ན་ནི་རྗེ་བཙུན་མི་ལ་མི་ཡི་ལྷག་ཆོས་ཀྱི་ཁུངས་དྲངས་ནས་ནི་ཐུན་མོང་གི་ཡུལ་བ་མཐོང་ཡིན་ཟེར་བ་དང་ནི་ཆོས་དང་འགྲིག་གི་འདུག་ལ། གལ་སྲིད་ནི་དེ་ནས་སོང་ན་རྗེས་དཔག་གི་ཡུལ་བ་མཐོང་ཡིན་ཏེ་ནི་མ་ས་མི་རྟག་པ་དང་ནི་ཆོས་འགྲིག་སོང་ན། ནི་རྗེས་དཔག་གི་ཡུལ་བ་མཐོང་ཡིན་ན་རྗེས་དཔག་གི་ཡུལ་བ་མཐོང་ཡིན་ཏེ་མི་རྟག་པ་དང་ནི་ཆོས་འགྲིག་སོང་ན་ཁོ་གཉིས་ལྟག་ཆོད་ཀྱི་སྦྱོར་བ་མ་ཆགས་འདུག་ལ། གལ་སྲིད་ལྟག་ཆོད་ཀྱི་སྦྱོར་བ་མ་ཆགས་སོང་ན་རྗེས་ཁྱབ་མ་ཆགས་འདུག་ལ། ཨ་ནི་རྗེས་ཁྱབ་མ་ཆགས་སོང་ན་ཨ་ནི་ས་ནི་རྟགས་དེ་ཨ་ནི་ག་ས་ཆ་མཐུན་གྱི་རྗེས་དཔག་གི་ཡུལ་བ་མཐོང་ཡིན་ཆོས་ཅན་མི་རྟག་སྟེ་རྗེས་དཔག་གི་ཡུལ་བ་མཐོང་ཡིན་ཏེ་ཞེས་ནས་རྟགས་དེ་ཨ་ནི་རྟགས་ད་ཆགས་འགྲོ་འདུག་ལ། ནི་དེ་གཅིག་དང་ཨ་ནི་གལ་སྲིད་དྲི་བ་གཅིག་དེ་མ་ཡིན་ན་རྗེས་དཔག་གི་ཡུལ་བ་མཐོང་ཡིན་ཏེ་ཨ་ནི་མི་རྟག་པ་དང་འབྲེལ་སོང་ན་མི་རྟག་པ་གི་ཡུལ་བ་མཐོང་ཡིན་ཏེ་ཨ་ནི་མི་རྟག་པ་དང་འབྲེལ་འགྲོ་ལ། གལ་སྲིད་མི་རྟག་པ་གི་ཡུལ་བ་མཐོང་ཡིན་ཏེ་མི་རྟག་པ་དང་འབྲེལ་སོང་ན་ནི་མི་རྟག་པའི་རྒྱུ་དེ་མི་རྟག་པ་དང་འབྲེལ་བ་ཆགས་འགྲོ་ལ། གལ་སྲིད་མི་རྟག་པའི་རྒྱུ་མི་རྟག་པ་དང་འབྲེལ་ལ་སོང་ན་ནི་ག་ས་ནི་ཕན་ཆད་ཀྱི་ཨ་ནི་ཁ་ནས་ངོ་མ་ཟེར་ན་ནི་མི་རྟག་པའི་རྒྱུ་མི་རྟག་པ་དང་འབྲེལ་བ་དེ་ལ་སྐྱོན་རེད་ད་ལ། མི་རྟག་པའི་རྒྱུ་མི་རྟག་པ་དང་འབྲེལ་གྱི་མ་རེད་ད་ལ། ཨ་ནི་ད་དེ་ཡང་ནི་ག་ཟེར་ནས་ཡོད་རེད། དྲི་བ་དེ་གནང་བ་དང་ཨ་ནི་རྗེས་དཔག་གི་ཡུལ་བ་མཐོང་ཡིན་ཏེ་ཨ་ན་ག་ལ་བ་རེད། ཨ་ན་མི་རྟག་པ་དང་འབྲེལ་ལ་ནི་དེ་གཉིས་འབྲེལ་བ་མ་རེད། དེ་ལྟག་ཆོད་ཀྱི་འབྲེལ་བ་མེད་པའི་ཕྱིར་ཟེར་ན། རྗེས་དཔག་གི་ཡུལ་བ་མཐོང་ཡིན་ཏེ་མི་རྟག་པ་འབྲེལ་བ་མ་ཡིན་པ་དང་འདོད་ན། དུ་བའི་ཡུལ་བ་མཐོང་ཡིན་དུ་བ་དང་འབྲེལ་བ་མ་ཡིན་པ་དང་ཁྱོད་ཀྱིས་ནི་མཚུངས་ན་འགྲིག་དོ། ཨོ། དེ་ཁྱོད་རང་མཚུངས་ན་འགྲིག་དོ་དེ། ནས་ཁུངས་གང་ལ་ཟེར་ན་རྗེ་བཙུན་མི་ལ་མི་ལ་ཆོས་ཀྱི་ནང་དུ་དུ་བའི་ཡུལ་བ་མཐོང་ཡིན་དུ་བ་དང་འབྲེལ་བ་ལ་བརྟེན་པའི་ཕྱིར་ལ། ད་ལྟ་དྲི་བ་ཞིག་འདུག་ཡང་ཞེས་པའི་སྐོར་ནས་ཡང་སྒྲ་དེ་གིས་ད་ལྟ་ཚིག་ཕྲད་དེ་ལ་བབས་མི་འདུག་ད་ལྟ་ས་བཅད་ནང་ལ་ནི་ཚིག་ཕྲད་དེ་ག་རེ་བརྒྱབ་འདུག་ཟེར་ན། ཨ་ནི་ཡང་སྒྲ་དེ་གིས་ཡང་ནི་འབྲེལ་རྟགས་སུ་མ་ཟད་འདི་ཡང་ཨ་ནི་འདི་ཡང་ལྐོག་གྱུར་གོ་བྱེད་དོ་གསུངས་འདུག་འདྲ་བ་ཞིག་དེའི་དངོས་ཀྱི་ནུས་པ་ཐོགས་མེད་མེད་དེ། དུ་བ་མེད་པའི་ཕྱིར་ཟེར། རྟགས་ཆོས་གཉིས་དེ་གར་དེའི་དངོས་ཀྱི་ནུས་པ་མེད་པ་དང་དུ་བ་མེད་པ་གཉིས་དེ་ར། རྟགས་དུ་བ་མེད་པ་དེ་དེའི་དངོས་ཀྱི་ནུས་པ་མེད་པར་འགྲིག་གི་རེད་བ། དེ་དུས་ག་ནས་དེའི་དངོས་ཀྱི་ནུས་པ་མེད་པ་ལྡོག་ལྡོག་གི་དུ་བ་མེད་པ་ལྡོག་དགོས་པ། ལྡོག་དགོས། དེ་ལྡོག་དུས་ག་ནས་དེའི་དངོས་ཀྱི་ནུས་པ་ཡོད་ན་དུ་བ་ཡོད་པས་ཁྱབ་ཟེར་ཚུལ་ར། དེའི་དངོས་ཀྱི་ནུས་པ་ཐོགས་མེད་ཡོད་ན་དུ་བ་ཡོད་པས་ཁྱབ་ཁྱབ། ཚུར་ཁྱབ་འགྲོ་ཐུབ་ར་བ། ཁྱབ་ཁྱབ་འགྲོ་ཐུབ། ཚུར་ཁྱབ་པ་ཡིན་ཚེ་ཁོ་ནི་སྔ་ཕྱི་ཡོད་ར་བ་ཅི་ད། སྔ་ཕྱི་ཡོད་ལུགས་ཅི་ད་ད་རྒྱུ་འབྲས་ཡིན་ཙང་། རྒྱུ་འབྲས་ཡིན་ཙང་དེའི་དངོས་ཀྱི་ནུས་པ་ནི་ངེས་ཡོད་དུ་དུ་བ་དེ་ཞུ་གི་འགྲོ་གི་ར་བ། རེད་རེད་རེད། ཡིན་དུས་དེའི་དངོས་ཀྱི་ནུས་པ་དེ་ཡོད་ན་དུ་བ་ཡོད་པས་ཁྱབ་ཟེར་དེ་དུས་སྦྱར་ན་ཁྱབ་པ་མི་འདུག་བ། དེ་རེད་རེད། ཡིན་ན་འོ་དེ་ད་ཁྱོད་རང་ཆུ་ལོག་གི་ཕར་མ་འདྲེས་ཟེར་དེའི་དངོས་ཀྱི་ནུས་པ་ཐོགས་མེད་དེ་དུ་བ་དང་མ་འདྲེས་ཟེར་ན། དེ་དེའི་དངོས་ཀྱི་ནུས་པ་དེ་ཡོད་ན་དུ་བ་ཡོད་པས་ཁྱབ་ཟེར་དེ་འདྲ་ཐུབ་ཀྱི་ཡོད་ན། ཨ་ནི་ཕར་ཕྱོགས་གཅིག་དེ་ག་རེ་ཟེར་དེའི་དངོས་ཀྱི་ནུས་པ་ཐོགས་མེད་དེ་དུ་བ་དང་འདྲེས་ཟེར་ན་ཁྱབ། དེ་ལྟར་འབྲེལ་ཡུལ་མ་དམིགས་པ་ཡིན་ཟེར་དུས་འབྲེལ་རྟགས་ཙམ་མ་རེད་ད། འབྲེལ་ཡུལ་མ་དམིགས་པ་རྟགས་ཀྱི་བྱེ་བྲག་རོ་ཁོ། འབྲེལ་ཡུལ་མ་དམིགས་པ་ཟེར་དུས་དུ་བ་དེ་འབྲེལ་ཡུལ་བཞག་དེའི་དངོས་ཀྱི་ནུས་པ་དེ་འབྲེལ་བ་པོ་བཞག་ཁོ་གི་འབྲེལ་ཡུལ་དེ་དུ་བ་བཞག་དེ་འབྲེལ་ཡུལ་མ་དམིགས་པའི་སྟོབས་ཀྱིས་འབྲེལ་བ་དེ་བཀག་འགྲོ་བ། འབྲེལ་ཡུལ་ཤིང་བཀག་སྟོབས་ཀྱིས་ཤ་པ་བཀག་འགྲོ་བ། ཤ་པ་མེད་དེ་ཤིང་མེད་དེ་ཟེར་ག་རེད། དེ་ཆུ་ལོག་དེ་ཡར་འཕྲོས་མེད་ན། ཨ་ནི་ཁོ་སྒྲུབ་རྟགས་ཆོས་ནི་ཡོད་རེད། ཤ་པ་དེ་ཤིང་ལ་འབྲེལ་བ་མེད་ན། ཨ་ནི་ཤ་པ་མེད་དེ་ཤིང་མེད་པའི་ཕྱིར་ཟེར་ནི། ཡོང་བ་རེད་བ། ཁོ་འགྲིག་དགོས་རེད་བ། ཤ་པ་ཤིང་ལ་འབྲེལ་བ་ཡིན་ཚེ་འབྲེལ་ཡུལ་ཤིང་མེད་པའི་སྟོབས་ཀྱིས་འབྲེལ་བ་པོ་ཤ་པ་མི་འདུག་ཚུལ་ཚུལ་དེ་ཚོ་བཀོད་རེད་བ། ད་དེ་ཚོ་ད་ལ་ཁ་ཐུག་རེད། འབྲེལ་ཡུལ་དུ་བ་མེད་པ་ཡིན་ཙང་འབྲེལ་བ་པོ་གི་དེའི་དངོས་པོ་མི་འདུག་ཟེར་བ་རེད། ར་རྟགས་བཀོད་ན་དེ་བཀོད་རེད་བ། དེའི་ཡིན་ཚེ་དོ་ར་ལ་བཀོད་པ་དེ་ཆོས་ཅན་ཟེར་གི་ན་རེད། དེའི་དངོས་ཀྱི་ནུས་པ་ཐོགས་མེད་ཡོད་མ་རེད། ག་རེ་བྱས་ནས་ཡོད་མ་རེད། ཁོ་འབྲེལ་ས་དེ་ཁོའི་འབྲེལ་ཡུལ་དུ་བ་མི་འདུག་བ་ལ་བཞག་པ། ཁོ་འབྲེལ་ཡུལ་དུ་བ་མེད་པ་ཡིན་ཙང་འབྲེལ་བ་པོ་དེའི་དངོས་ཀྱི་ནུས་པ་མི་རྟག་ཡོད་མ་རེད། ཤ་པ་གི་འབྲེལ་ཡུལ་ཤིང་མེད་པ་ཡིན་ཙང་ཤ་པ་ཡིན་པ་ཡོད་མ་རེད་ཟེར། ད་ཚིག་གཉིས་འདི་ལབ་སྟངས་དེ་རེད་དེ་རེད་བ། ད་ལབ་སྟངས་དེ་ཁྱད་པར་ཅན་མ་གཏོགས་དོན་དག་བསམ་བློ་བཏང་ས་དེ་རེད་བ། ཤིང་མེད་གྲངས་དང་ཆོས་ཅན། ཤ་པ་མེད་དེ་ཤིང་མེད་པའི། ག་རེ་བྱས་ནས་ཡིན་ནི་ཤིང་མེད་དེ་ཤ་པ་མེད་དགོས་རེད། ཤིང་མེད་ན་ཤ་པ་མེད་དགོས་དུས་ཤ་པ་ཤིང་ལ་འབྲེལ་དུ་ཡོད་དགོས། དེ་འབྲེལ་ཡུལ་མེད་ཙང་ནི་འབྲེལ་ཡུལ་མེད་ཙང་ནི་འབྲེལ་བ་ཐོགས་ཡིན་པ་རེད་ཟེར་ར་དེ་འདྲ་རེད་བ། ད་ནི་དེའི་རིགས་འདི་རུ་ལ་རེ་བ་དེ་ཆོས་ཅན། དེའི་དངོས་ཀྱི་ནུས་པ་ཐོགས་མེད་ཡོད་མ་རེད། དེའི་དངོས་ཀྱི་ནུས་པ་ག་རེ་བྱས་ནས་ཡོད་མ་རེད། དུ་བ་མི་འདུག་ཨ་ལ་ཁ་ནི་མི་འདུག་རྫོགས་ཀྱི་མི་འདུག་མེད་ཚ་པོ་དེ་ཡོད་མེད་ཀྱི་དོགས་པ་སེལ་ད་ཁོ་ནི། ཛི་ར་ནང་ལོ་དུ་ར་དེ་བས་འདི་རུ་ལ་ཀི་མེད་ཟེར་ཛི་ར་དེ་བ་ཕ་ཡུལ་བོད་སང་དང་དང་ཨ་ནི་ཆགས་ལྡན་གྱི་བ་དོན་ད་མེ་ཚ་པོ་ཞེ་པོ་ཅིག་དེའི་དངོས་ཀྱི་ནུས་པ་ཐོགས་མེད་ཟེར་མེ་ད་དུ་བ་ནག་པོ་དུ་འདྲེས་དེ་ནས་མེ་ཚ་པོ་དེ་ལ་ལག་པ་མེ་ནས་ཕར་ས་ནས་གྲུབ་ཡོད་ཁོ་ནི་ཆགས་དྲག་ནི་ཡིན། ད་དེ་འདྲ་མེ་ཚ་པོ་དེ་མི་འདུག་དེའི་དངོས་ཀྱི་ནུས་པ་ཐོགས་མེད་མེ་ཚ་པོ་དེ་མི་འདུག་དུ་བ་མི་འདུག་ཟེར་ནས་ཁོ་ནི་ཐག་རིང་པོ་ཐག་ཆོད་རེད། ད་དོ་ར་ན་དུ་བ་དེའི་དངོས་ཀྱི་ནུས་པ་ཐོགས་ཡོད་ན་དུ་བ་མི་འདུག་དེ་འདྲ་ཅིག་ཕ་གི་ནག་ཆོར་ཆོར་ཆོར་གོ་དགོས་རེད། ཁོ་ནི་སྔ་ཕྱི་བའི་དུས་ཚོད་སྐད་ཅིག་མ་གཅིག་མ་གཏོགས་ཡོད་མ་རེད། དྲི་བ་བྱེད་པ་ལ་དེ་ནི་གདོན་མི་ཟ་བ་རེད། སྔ་ཕྱི་དུས་ཚོད་སྐད་ཅིག་མ་གཏོགས་ཡོད་མ་རེད། ང་ཚོ་ཁ་གཅིག་ཀྱང་མཐོང་མ་བྱུང་། ད་དེ་ལ་མེ་ཚ་པོ་དེ་མེད་དུ་བ་མི་འདུག་ལ། ད་དུ་བ་དེ་མེད་ན་དེའི་དངོས་མེད་དགོས་ཏེ་ཚུལ་ལབ་ན། འབྲེལ་ཡུལ་ཁོ་རང་དུ་བ་མེད་ཙང་འབྲེལ་བ་པོ་དེའི་དངོས་པོ་ག་བ་ཡོད་རེད་ཟེར་ནས། དེ་ཡང་ཆུ་ལོག་ལྟ་བུ་མ་འདུག་ཟེར་ན་ངའི་རྟགས་ཡང་དག་འགྲོ་སྟངས་དང་ཁྱད་པར་དེ་བློར་ཅིག་གོ་ས་མ་དྲན་ཡོང་བ། ད་ད་གིན་བྱེད་རྒྱུ་ཤར་ཕྱོགས་ཀྱི་བྱེད་པའི་བྱེད་རྒྱུ་དཀར་ཟེར་བྱེད་པའི་རྒྱུ་ནུས་པ་ཐོགས་མེད་ཆོས་ཅན། མི་རྟག་སྟེ་ཟེར་ཡ་གི་མི་རྟག་པ་དང་དུ་དེ་ཁོ་རང་རང་བཞིན་རྟགས་ཡིན་ན་ཡིན་ཙང་ཁོ་གི་ཤར་ཕྱོགས་ཀྱི་བྱེད་པའི་རྒྱུ་ནུས་པ་ཐོགས་མེད་རང་གི་ངོ་བོ་གྲུབ་ཙམ་ནས་རང་བཞིན་གྱིས་གྲུབ་པའི་མི་རྟག་པ་དེ་གྲུབ་ཏུ་མ་རེད། དེ་གྲུབ་རྒྱུ་ཆོས་དེ་ཁོ་ད་ལྟ་གི་ད་ལྟ་དངོས་འབྲེལ་མ་དམིགས་པའི་རྟགས་ལ་ཆུ་ལོག་གི་འབྲེལ་བ་ནང་བཞིན་དུས་ཀྱི་བྱེད་རྒྱུ་ནུས་པ་ཐོགས་མེད་ཀྱི་འབྲེལ་ཡོད་བྱེད་པ་དེ་གི་ཡིན་ས་མ་རེད། དེ་རང་བཞིན་རྟགས་ཡིན་ཙང་ཤར་ཕྱོགས་ཀྱི་བྱེད་པའི་རྒྱུ་ནུས་པ་ཐོགས་མེད་དེ་ཁོ་རང་ངོ་བོ་མི་རྟག་པ་གྲུབ་ཀྱི་ཡོད་ཙང་ཁོ་དང་བདག་ཉིད་གཅིག་པའི་ཁོ་བདག་ཉིད་མི་རྟག་པ་གྲུབ་ཀྱི་ཡོད་ཙང་སྒྲུབ་ཆོས་དེ་བདག་ཉིད་གཅིག་པའི་མི་རྟག་པ་ཞིག་བཞག་ཐུབ་ཀྱི་མ་རེད། འོ་དེ་སྤྱིར་མི་རྟག་པ་དེ་དང་བྱེད་པ་དེ་བཞག་བསྡད་པ་ཡིན་ན་ཁོ་དང་ངོ་བོ་ཐ་དད་རེད་བ། ངོ་བོ་ཐ་དད་ཡིན་ཙང་ད་འདི་ལྟར་ནས་མི་འདུག་བ། ད་དེ་དེ་རིང་བསམ་པ་ད་དེ་དུ་མང་པོ་འཚོལ་ཡ་འདུག་ཁྱེད་རང་ཚོ་ཆོས་ར་ནང་དེ་ཚོ་ཁོ་ནི་རེ་ལངས་ཆགས་པ་མང་པོ་རྩོད་དགོས་དེ་ཁོ་ཡག་པོ་ཆགས་ཚང་མ་དེ་ངས་སྤུན་ཚོ་ལ་ཡ་རྩོད་པ་ཚོ་ལ་མ་ལབ་ཡིན། དེ་ཏག་ཏག་ཏག་འདུག་བ། དེ་རྟགས་ཆོས་ཀྱི་འབྲེལ་བ་ཡོད་ན། དུ་ཡོད་དངོས་གྲུབ་མེད་པ་དུ་བ་མེད་པ་དེ་ཆོས་ཅན། དུ་ཡོད་དངོས་གྲུབ་ཐོབ་པའི་ཡ་འདྲ་བ་དང་། ཨ་ནི་དུ་ཡོད་དངོས་གྲུབ་ཐོབ་པ་ཐོག་མའི་མེད་པ་ལྡོག་ལྡོག་གི་དུ་བ་མེད་པ་ལྡོག་པ་དང་། མདོར་ན་དུ་ཡོད་དངོས་གྲུབ་ཐོབ་ཡོད་ན་དུ་བ་ཡོད་པའི་ཚུལ་ཆགས་ཏེ་ག་རེ་གཅིག་པ་ར་རེད། དེ་གཅིག་པ་རེད་འགྲོ། འོ་དེ་ཡིན་ཙང་དུ་ཡོད་དངོས་གྲུབ་ཐོབ་ཡོད་ན་དུ་བ་ཡོད་པའི་ཆགས་དང་། དེ་ཁྱབ་ལ་འགྲོ། དེ་ཁྱབ་ལ་འགྲོ་བ། དེ་ཁྱབ་ཟེར། དེ་ཁྱབ་ན་ར། དེ་ཁྱབ་ན་ཡིན་ན་ཡང་དུ་ཡོད་དངོས་གྲུབ་ནུས་པ་ཐོགས་མེད་དུ་དུ་བ་དང་འབྲེལ་གྱི་མ་རེད། ད་དུ་ཡོད་དངོས་གྲུབ་ནུས་པ་ཐོགས་མེད་ཡོད་ན་དུ་བ་ཡོད་དགོས་ཏེ། ཨ་ནི་དུ་ཡོད་དངོས་གྲུབ་ནུས་པ་ཐོགས་མེད་ཟེར་དེ། ག་སོ་རེད། ཡོད་ན་དུ་བ་ཡོད་དེ། དུ་ཡོད་དངོས་གྲུབ་ནུས་པ་ཐོགས་མེད་ཟེར་དེ་ཅིའི་ཚེ་བའི་ཤུགས་ལ་དེ་ནི་སུ་གཅིག་གིས་ཁོ་རང་འགལ་རྐྱེན་བྱེད་མི་ཐུབ་པ་ཡ་གཅིག་ཁོ་དུ་བ་དཔེ་དེ་མང་མང་ཤོས་ཤོས་གྲུབ་ཡ་དཔེ་དེ་ཆ་རྐྱེན་ནང་དུ་ཚང་ཚར་བ་ཡིན་ཙང་། ཨ་ནི་དུ་ཡོད་དངོས་གྲུབ་ནུས་པ་ཐོགས་མེད་ཡོད་ན་དུ་བ་ཡོད་པའི་ཆ་ཟེར་དེ་ཡིན་ནམ། ཆ་ཟེར་ཁོ་མང་པོ་ཁོ། ང་ཚོ་དངོས་གྲུབ་ནུས་པ་ཐོགས་མེད་ཟེར་དེ་ལ་ཁྱད་ཆོས་གསུམ་དུ་ཚང་དགོས་པ་གི་ཁོ་ནུས་མེད་ཡིན་པ། ཨ་ནི་དེ་ཅིའི་ཚེ་བའི་ཤུགས་ལ་རང་གི་འབྲས་བུ་དེ་གྲུབ་པ་དེ་ལ་སུ་གཅིག་གིས་ཁོ་འགལ་རྐྱེན་བྱེད་མི་ཐུབ་པ་གི་དེ་འདྲ་ཅིག་ཡིན་ཙང་། ཨ་ནི་དངོས་གྲུབ་ནུས་པ་ཐོགས་མེད་ཡོད་ན་དུ་བ་ཡོད་པའི་ཆ་ཟེར། ད་ཁོ་དུ་བ་མེད་ན་དུ་ཡོད་དངོས་གྲུབ་མེད་པའི། དུ་བ་ལྡོག་ལྡོག་གི་དུ་ཡོད་དངོས་གྲུབ་ལྡོག་མི་ཐུབ་པ་ག་ཅི། ད་ནི་ཁྱོད་དེ་དུས་སྔ་ཕྱི་སྦྱར་མ་ཡོད་པ། དེ་ཁྱོད་ལ་ལྡོག་མི་ཐུབ་ཟེར་ན་དུས་སྔ་ཕྱི་མ་དེ་སྦྱར་ན་ཡོད་ན། དུ་བ་ལྡོག་ལྡོག་གི་དུ་ཡོད་དངོས་གྲུབ་མི་ལྡོག་པ་ཟེར་ན་ག་རེ་ལབ་ཡིན་ད། དུས་ལ་མ་གཏོགས་སྦྱར་ས་ཡོད་མ། ཁྱབ་ཁྱབ་དེ་རེད། དུ་བ་མེད་ན་དུ་ཡོད་དངོས་གྲུབ་མེད་པའི་ཁྱབ་རེད་ཚོ། ཁྱེད་རང་གི་དུས་སྔ་ཕྱི་མ་བསམ་མ་བཏང་ན་ཁོ་གཅིག་པ་རེད་ད། ད་མ་ཁྱབ་ཟེར་ཡ་དེ་དུས་ལ་མ་གཏོགས་སྦྱར་ས་ཡོད་མ། དུས་ལ་སྦྱར་ན་ཁོ་ཚོ་ཕྱོགས་ལ་གཅིག་པ་རེད་ཡང་། རྒྱུ་ཡིན་ཙང་ཁོ་ངེས་ནས་ཚུར་ཁོ་ཡིན་ན་འབྲས་བུ་དུས་ཀྱི་ཁྱབ་པ་ར་བ། ཡོད་དུས་སུ་ཡོད་སྐྱེ་སྟངས་ཀྱི་ངོ་བོ་གྲུབ་སྟངས་ཆ་མིན་ཁྱབ་སོང་། དུ་བ་ཡོད་ན་དུ་ཡོད་དངོས་གྲུབ་ཐོབ་པའི་ཁྱབ་སོང་། དུ་བ་མེད་ན་ཡང་དུ་ཡོད་དངོས་གྲུབ་མེད་པའི་ཁྱབ་སོང་ང་ལ། ཁོ་ནི་ག་རེ་ཟེར་ན་ཁོ་དངོས་རྒྱུ་ནུས་པ་ཐོགས་མེད་ཁོ་འབྲས་བུ་དེ་སྐྱེ་བ་ལ་འགལ་རྐྱེན་གང་མེད་པ་ཡིན་ཙང་དུ་ཡོད་དངོས་གྲུབ་ཐོབ་པ་མེད་པ་ཟེར་དུ་བ་མེད་པར་གོ་བ་ད་ཆོག་གི་ཡོད་མེད་དེ། དེ་ང་ཚོ་དེའི་ཆ་ན་ནི་མི་རྟག་པའི་རྒྱུ་མི་རྟག་པ་དང་མི་འབྲལ་ཟེར་ཡ་སྦྱོར་བ། འོ་མི་འབྲལ་གསུངས་ཏེ། འོ་དེ་གསུང་ཡ་དེ་ཚོ་དུས་ནུས་རྒྱུ་ནུས་པ་ཐོགས་མེད་ལ་སྦྱར་ཚར་ཏེ་ཆེ་བ་ཡོད་གསུངས་ཏེ་ང་དེ་གན་ཆོག་སྤྱིར་རྒྱུ་དེ་འབྲས་བུ་ལ་འབྲེལ་གྱི་མ་རེད། དངོས་རྒྱུ་ནུས་པ་ཐོགས་མེད་དེ་འབྲས་བུ་ལ་འབྲེལ་དགོས་ཏེ། ཨ་ནི་ཁོ་འབྲས་བུ་ལ་སྐྱེ་བ་ལ་འགལ་རྐྱེན་གང་མེད་པ། ཁོ་གཉིས་བར་ལ་དུས་ཚོད་སྐད་ཅིག་མ་གཅིག་མ་གཏོགས་བར་དུ་མི་ཆོད་ཡ། ཨ་ནི་དེ་འདྲ་བྱས་ནས་ཁྱད་ཆོས་གསུམ་སྦྱར་འདུག་བ་དེ་ལ་ཡང་། འོ་ད་དེ་ཚོ་རྩོད་ཡ་རེད་ད། དེ་ང་འདྲ་ཕྱོགས་གཉིས་ཀྱི་བར་དུ་རྩོད་དགོས་མ་གཏོགས། ཨ་ནི་ཁོ་ཐག་ཆོད་ནས་བཞག་བཞག་རེད་པས་མ་ད་རིག་པ་འཕེལ་ས་རྒྱུ་རེད། དེ་ཚོ་ཡག་པོ་ཡོད་ཡ་ཡ། དྲི་བ་དང་པོ་དེ་གསན་པ་ལ། དྲི་བ་དང་པོ་དེ་ག་དྲི་བ་ཞིག་གི་ངོ་བོ་ཡང་ཞེས་པའི་ནང་དོན་དེ་ཡིས། ཐ་མ་ས་བཅད་པའི་ཚིག་དེ་ག་རེ་བཞག་འདུག་ཟེར་ན། ཨ་ནི་ཡང་གི་འབྲས་རྟགས་སུ་མ་ཟད་དེ་ཡང་ལྐོག་གྱུར་གོ་བྱེད་དོ། ལྐོག་གྱུར་གོ་བྱེད་ཟེར་ཡ་དེ་གདུལ་བྱ་ལྐོག་གྱུར་ལ་བཞག་ནས་དེ་ཡང་ནི་ལྐོག་པའམ་རྟོགས་པ་ལ་ཨ་ནི་ག་ཟེར་ན་རྟགས་ཡིན་པ་ཞིག་བཀོད་མི་དེ་ལྐོག་ཡིན་པས། ད་ག་རང་ཡིན་པས། ད་ག་རང་ཡིན་པ་མ་ཡིན། ད་ག་རང་ཡིན་པ་ཡིན་ན་ཨ་ནི་པཎ་ཆེན་བསོད་ནམས་གྲགས་པ་གིས་ཨ་ནི་ད་ག་རང་ཞིག་དགོངས་པ་བཞེས་ཀྱི་རེད་བཞེས་ཀྱི་མ་རེད། བཞེས་པ་ཡིན་ན་ཨ་ནི་ད་ག་རང་རྣམ་འགྲེལ་དགོངས་པ་རབ་གསལ་ནང་ལ་ཨ་ནི་འབྲེལ་པ་ཅན་གྱི་ངོ་བོ་ཡང་ཞེས་པའི་ཡང་སྒྲ་དེ་གིས་ཨ་ནི་དུ་བ་བུ་ལྡན་ལ་མེ་ཡོད་པ་སྒྲུབ་པའི་རྟགས་ལ་ཡོད་པ་མ་ཟད། ཨ་ནི་བྱས་པ་སྒྲ་མི་རྟག་པའི་རྟགས་ལ་ཡོད་པ་བསྟན་གྱི་མ་རེད་ཟེར་འདི་ཕར་བཀག་འདུག་ལ། དེ་གཉིས་ག་ཟེར་ན་ཕལ་ཆེར་ནང་པ་འགྲོ་འདུག་རེད། དྲི་བ་དང་པོ་དེ། དེ་ལྟར་དེ་ལྟར། ད་ག་རང་ཡིན་པ་ཡིན་ན་ཨ་ནི་དུ་བ་བུ་ལྡན་ལ་མེ་ཡོད་པ་སྒྲུབ་པའི་རྟགས་ལ་ཡོད་པ་དེ་ཡང་འབྲེལ་པ་ཅན་གྱི་ངོ་བོ་ཡང་ཞེས་པའི་ཡང་སྒྲ་དེ་གིས་བསྟན་གྱི་མ་རེད། བཀག་སོང་། དུ་བ་བུ་ལྡན་ལ་མེ་ཡོད་པ་སྒྲུབ་པའི་རྟགས་ཡིན་ན། ཨོ། ཨོ་དེ་ག་ཡང་སྒྲ་དེ་གིས་བསྟན་གྱི་མ་རེད་ལ། ད་ལྟ་ཐང་ས་ཆེན་ནང་ལ་ད་ལྟ་ལྐོག་གྱུར་གོ་བྱེད་དོ་ཟེར་དེ་ལྐོག་གྱུར་ཟེར་དེ་བསྒྲུབ་བྱ་ལ་བཞག་ནས་དེ་རྟོགས་པའམ་དཔོག་པའམ་གོ་བར་བྱེད་པ་ལ་རྟགས་ཡང་དག་ཅིག་བཀོད་ནས་དེ་དཔོག་དགོས་ལ། ད་ག་རང་བཞག་ཡིན་པས་བཞག་མ་རེད། ད་ག་རང་བཞག་པ་ཡིན་ན་ཨ་ནི་རྟགས་ཡང་དག་ཆགས་ཚར་བ། རྟགས་ཡང་དག་ཆགས་པ་ཡིན་ན་འབྲེལ་པ་ཅན་གྱི་ངོ་བོ་ཡང་ཞེས་པའི་ཡང་སྒྲ་དེ་གིས་དུ་བ་བུ་ལྡན་ལ་མེ་ཡོད་པ་སྒྲུབ་པའི་རྟགས་ཡང་དག་དང་བྱས་པ་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་བསྟན་གྱི་འདུག་བ། དེ་མ་བསྟན་པ་དེ་རྣམ་འགྲེལ་དགོངས་པ་རབ་གསལ་དེ་ནང་ལ་ནི་ཁྱེད་རང་དེ་ནང་རྟགས་ཟེར་འདུག་བ་ནི། ད་ལྟ་རྟགས་ཡང་དག་བཞག་ཟེར་གྱི་དུས་ཚོད་ལ་མེ་ཡོད་པ་སྒྲུབ་པའི་དུས་ཚོད་བཞག་མ་རེད། ད་ལྟ་རྟགས་ཡང་དག་བཞག་ཟེར། མ་རེད་ནས། བྱས་པ་སྒྲ་མི་རྟག་ཡང་ནི་འབྲས་རྟགས་སུ་མ་རེད་ཟེར་འབྲས་རྟགས་དེ་ག་རེ་བཞག་པ་རེད། ཡང་ནི་འབྲས་རྟགས་སུ་མ་ཟད་དེ་ཡང་ལྐོག་གྱུར་གོ་བྱེད་དོ་ཟེར་ནས་འདི་འདྲ་རྒྱུ་ས་དང་འབྲས་རྟགས་ཟེར་དེ་ག་བ་བཞག་པ་རེད། ཡང་ནི་འབྲས་རྟགས་སུ་མ་ཟད་ལ་ཡིན་ཏེ། ཨོ། དེ་དུས་འདི་ལ་ཅི་ནས་མེད་དེ་འགྲོ་ཡི་ཨོ་དེ་ཡིན་པ་ཡིན་ན་ཨ་ནི་ད་སང་རྟགས་ཡང་དག་ཡིན་པ་བསྟན་ཚར་འདུག་ཨ་ནི། རེད། དེ་མ་ཡིན་ན་རྟགས་ཡང་དག་ཡིན་པ་བསྟན་ཚར་འདུག་འབྲེལ་པ་ཅན་གྱི་ངོ་བོ་ཡང་ཞེས་པའི་ཡང་སྒྲ་དེ་གིས་དུ་བ་བུ་ལྡན་ལ་མེ་ཡོད་པ་སྒྲུབ་པའི་རྟགས་ཡང་དག་དང་བྱས་པ་སྒྲ་མི་རྟག་པའི་རྟགས་བསྟན་གྱི་མ་རེད་ལ་ནི་དགོངས་པ་རབ་གསལ་ནང་རྟགས་ཟེར་བ་དེ་ག་རེ་ཡིན་ན་ཟེར་དྲི་བ་དང་པོ་དེ་རེད། དེ་ལྟར་ན་མང་། དེ་ནི་ཡིན་པ་དང་། མུ་སུ་ལ་ལ་མོ་ནི་ཤེས་ཡིན་པའི་ཕྱིར། ཡིན་པ་དང་། མུ་སུ་ལ་ལ་མོ་ནི་དོན་ཡིན་པའི་ཕྱིར། འོ་བ་དང་། དེ་ཉིད་མུ་ནི་སོགས་པ་དང་རང་གི་བྱུང་བ་ཡིན་པའི་ཕྱིར། རེད། ཤར་མ་ལ། འོ་ནས་ཁོ་རང་གི་བྲིས་གནང་བ་དེ་ནི་གུ་རུ་ལ་ལ་བའི་ནང་ནས་སྔོན་གྱི་ཉེར་ལེན་དང་སྔོན་གྱི་དེ་ཕྱིའི་སྐྱེ་བ་ཡིན་ན་ཆོག་གི་ན། དེ་སྔོན་གྱི་ཉེར་ལེན་དང་དེ་ཕྱིའི་སྐྱེ་བ་ཡིན་ན་ཆོག་གི་ན། ང་ཚོ་སེམས་པ་ཇི་ལྟར་བྱེད་དགོས། དེ་ལས་དེ་ལས། སྔོན་གྱི་སོགས་པ་དེ་ལ་བདག་གིས་དེ་འགྲོ་མི་སྲིད་དེ་ཡང་། ཅིག་ཤོས་སྔོན་གྱི་ཉེར་ལེན་ཡིན་ན་ཅིག་ཤོས་སྔོན་གྱི་དེ་ཅི་ཅི་ཡིན་ན་ཅིག་ཤོས་སྔོན་གྱི་དེ་ཅི་ཅི་ཡིན་ན་ཅིག་ཤོས་སྔོན་གྱི་ཉེར་ལེན་ཡིན་དགོས་ལ། དེ་ཡོད་པ་ཡང་ཁོ་རང་གི་བྲིས་གནང་བ་དེ་ཆོས་ཅན་ཟེར་རོ། ཁོ་ བུམ་རོ་ད་ལྟ་བའི་དངོས་ཀྱི་ཉེར་ལེན་ཡིན་པར་ཐལ། ཡོད་མེད་རེད། དཔེར་ན་བུ་རམ་རོ་གཟུགས་གཉིས་ཀ་གི་ལྷན་ཅིག་བྱེད་རྒྱུ་མཐོང་བ། ཞིང་ཁ་ཆུ་ལུད་ལ་སོགས་པ་ཡོད་རེད་བ། བུ་རམ་ད་ས་གི་བུད་ཤིང་གི་ལྷན་ཅིག་བྱེད་རྒྱུ་ལ་ཆུ་དང་ལུད་དེ་ཚོ་གཉིས་ཀ་གི་ལྷན་ཅིག་བྱེད་རྒྱུ་མ་གཏོགས་ཅིག་ཤོས་ལྷན་ཅིག་བྱེད་ཅིག་ཤོས་ཡ་ཉེར་ལེན་ཡིན་པ་ཡ་ཁྱད་པར་འགྲོ་ཐུབ་ཀྱི་མ་རེད། ཅིག་ཤོས་ཉེར་ལེན་གཅིག་གི་ཚུར་ལྷན་ཅིག་བྱེད་རྒྱུ་ཟེར། ཅིག་ཤོས་ཀྱི་ལྷན་ཅིག་བྱེད་རྒྱུ་ལ་ཅིག་ཤོས་ཡ་ཉེར་ལེན་པས་མ་ཁྱབ། བུ་རམ་གྱི་རོ་གི་ལྷན་ཅིག་བྱེད་རྒྱུ་བའི་ཞིང་ཁ་ནང་གི་ལུད་དང་ཆུ་དེ་ཚོ་ཆོས་ཅན། ཁོ་གཉིས་ཀ་ལྷན་ཅིག་བྱེད་རྒྱུ་རང་རྐྱ་མ་གཏོགས་གཉིས་ཀ་ཉེར་ལེན་འགྲོ་ས་ཡོད་མ་རེད། ད་ཁྱོད་དྲི་བ་གཞན་དག་དེ་དྲི་བ་དེ་རེད། དོགས་པ་གཙོ་བོ་དེ་རེད། ཕར་ལྷན་ཅིག་བྱེད་རྐྱེན་འགྲོ་ཡ་དེ་དཀའ་ལས་འདུག་ཨེ། ཅིག་ཤོས་ཉེར་ལེན་ཅིག་ཤོས་ཉེར་ལེན་ཅན་ཁྱོད་རོ་གཟུགས་ནང་ཡིན་ན་ནི་རོ་ཡིན་ན་ཅིག་འོ་དེ་ཆོས་ཅན་མེད་ན་གསལ་པོ་བཟོ་དེ་ཁོ་གོ་མ་སོང་། དྲི་བ་ད་ག་རང་ཡིན། ཡུལ་ཤེས་ཉིད་དུ་སངས་རྒྱས་ཀྱི་འདུ་ཤེས་ཡོད་ཞེས་པ་དེ་ལས་ཀྱང་དེ་ལས་ཀྱི་ཚུལ་རེད། ཨ་ནི་ད་ང་ལས་སྤྱི་དང་ཉི་མ་ཐག་གཅོད་བྱེད་ཡག་གི་ཡིན་དེ་སི་ཀའི་བར་ས་ཅིག་ཞུ་དེ་ན་ཆེ་ཡོད་མ་རེད། ད་ཆེ་ཞེ་དྲག་ཞེ་དྲག་དེ་གཏོང་རྒྱུ་ཆེ་དེ་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་རིང་འདིར་ནས་ཚད་མའི་བགྲོ་གླེང་འདི་ལེགས་པར་གྲུབ་ཟིན་པ་ཡིན། ལན་གནང་མཁན་གྱི་ལན་དང་དྲི་བ་གནང་མཁན་གྱི་དྲི་བ་དཔེ་མང་པོ་ཞིག་བཏང་གནང་སོང་། དེ་དག་ནི་མང་པོ་ཞིག་ལ་གོ་རྟོགས་མང་པོ་བྱུང་ཡོད་རེད་ལ། མ་འོངས་པ་ཡིན་ན་དེའི་ཐོག་ལ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་གི་ཡོད། ཚད་མ་དང་བགྲོ་གླེང་མང་པོ་ཞིག་གནང་གི་ཡོད། དེ་རྗེས་ནས་གོ་རྟོགས་ཁ་གསལ་པོ་མང་པོ་བྱུང་ཡོད་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ད་ལྟ་དེ་དཔེ་རྒྱན་གྱི་བྲིས་ས་རེ་གི་ཅིག་ཤོས་བྲིས་སོང་། ང་རང་བསམ་ཚུལ་རེ་བྱེད། ཆུ་དེ་གི་བྱང་ཆུབ་སེམས་མཚོན་དགོས་རེད། མེ་དེ་གི་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་དགོས་རེད། ད་འདྲ་པོ་ང་ཆུ་ཞུས་ཚར་སོང་། དེ་འགྲིག་འདུག་ཨ་རང་། ཆུ་ཟེར་དེ་ང་ཚོ་ག་བ་ཡོད་ན་དེ་ལ་ཡོད་ན་ཀླན་ཞིང་བག་ཕེབས་པ། སྣུམ་པོ། ས་ཆ་དེ་ཕར་ལྷོད་ཤིག་ཤིག་ཆགས་འགྲོ་ཡ་ཆུ་ཡོད་སར་ས་ཆ་དེ། དེ་ལ་ཡ་རྩི་ཤིང་ནགས་ཚལ་ཡ་རྒྱས་འདུག་ཡ། རྩི་ཤིང་ནགས་ཚལ་གྱི་ཡ་རྒྱས་པ་ལ་ངེས་པར་དུ་ས་ལ་ཆུ་དགོས། ཆུ་དེ་བྱང་ཆུབ་སེམས་ཀྱི་སྙིང་རྗེ་ཟེར་ཡ་དེ་ཆུར་དཔེ་བཞག་སྙིང་རྗེ་གི་ཆུས་བརླན་པ་ཟེར། བྱང་ཆུབ་སེམས་ཀྱི་ཆུ་གིས་བརླན་པ་ཟེར། བྱེད་ལས་ཁོ་དེ་འདྲ་ཕར་རྒྱག་དུས་ཀྱང་བྱང་ཆུབ་ཀྱི་སེམས་དེ་དང་སྙིང་རྗེ་ཟེར་ཡ་དེ་ས་ཁྱབ་ཀྱི་ཆུ་ལོག་ནས་ཆགས་དགོས། བྱང་ཆུབ་ཀྱི་སེམས་སྙིང་རྗེ་མེད་མཁན་གྱི་མི་དེ་ས་སྐམ་པོ་ནང་བཞིན་ཐལ་བ་ཚོ་སོ་ནང་ཆགས་དགོས། སྙིང་རྗེ་དང་བྱང་ཆུབ་སེམས་ཀྱི་ཞག་རྩི་ཡོད་མཁན་གྱི་མི་དེ། ས་གཅིག་ལ་ཆུ་ཆར་པ་བཏང་ནས་ནི་ས་སྣུམ་པོ་ཆགས་ཀྱི་འདུག་དེ་ནང་བཞིན་སྙིང་རྗེ་དང་བྱང་ཆུབ་སེམས་ཡོད་མཁན་གང་ཟག་དེ་ལ་སུ་གིས་མཐོང་ན་རྒྱུད་བརླན་པ་བག་ཕེབས་པོ། ཨ་ནི་ལྷ་ལ་ཟེར་ཡོད་དགའ་བ་ཟེར་ནས་ཆེ་ཤོས་རྒྱག་ཡོད་པ། བྱང་ཆུབ་སེམས་ཡོད་མཁན་གང་ཟག་དེ་ལ་ལྷ་དང་མི་ལ་སོགས་པ་ཕྱག་བྱ་ཡི་གནས་རེད། ཆུ་ཡོད་ས་དེ་མཚོ་དེ་ལ་ནི་ལྷ་ཀླུ་ཟེར་ཡིད་དགའ་བ་ཟེར་ནས་ཁོ་ང་ཚོ་ལྷ་དང་ཀླུ་དེ་ཚོ་ཆུ་ཡོད་ས་དེ་ཅི་ཚར་ནས་གི་འདུག་རྩི་ཤིང་ནགས་ཚལ་དུ་རྒྱས་པ་ཟེར་གི་འདུག་བྱང་ཆུབ་སེམས་ཡོད་ན། ཨ་ནི་བསོད་ནམས་ལྡན་པའི་མི་ཡི་བསམ་པ་ནང་བཞིན་འགྲུབ་གསུང་གི་འདུག་བྱང་ཆུབ་སེམས་ཡོད་མཁན་དེ་བསོད་ནམས་སྟོབས་ཆེན་པོ་བསགས། བསོད་ནམས་ཡོད་པ་ལ་བརྟེན་ནས་ལུང་རྟོགས་ཀྱི་ཡོན་ཏན་དེ་གིས་གོང་ནས་གོང་དུ་འཕེལ་ནས་རྒྱས་ཡོང་གི་རེད། བྱང་ཆུབ་ཀྱི་སེམས་དང་ཆུ་གཉིས་དེ་ཁྱད་ཆོས་གསུམ་ལྡན་པ་དཔེ་དེ་དེ་འདྲ་སྦྱར་གནང་འདུག་བ། ད་དེ་ང་ཚོ་སྔོན་མ་ཁྲིད་རོགས་བྱས། འོ་གོང་མ་དེ་ནི་བདག་གི་ཁྲིད་དེ་གསལ་པོ་བྱས་མ་སོང་དྲན་གྱི་འདུག་ད་དེ་ངས་རྒན་གྱི་གསུང་ཅི་ལས་བྱས་ཙང་ནི་དེ་ཁ་ཚད་དུ་ཞུ་ཐུབ་པ་དེ་འོ་བྱུང་བསམ་གྱི་འདུག་དེ་བྱས་ད་དེ་དྲི་བ་བཏང་འདི་གནད་འགག་ཡིན་གྱི་རེད། འོ་དེ་འདྲ་བཏང་གནང་སོང་བ། འོ་དེ་འདྲ་ཅིག་རེད་ནི་གཞན་དག་མི་ཚེ་ཤོད། བཀའ་སློབ་ཀྱི་རེད། བཀའ་སློབ་ཟེར་ལབ་འདི་ཞེ་ན་གོ། ད་བཀའ་སློབ་ཟེར། ནས་ཁམས་ཚན་ལ་ནས་སྐུ་ལས་འཛེམས་མེད་ཐོག་ནས་ནས་ང་རང་ཚོ་ད་འདྲི་ཞུ་བ་ནང་བཞིན་ཆོས་རྒྱལ་གནང་། དེ་ནས་ད་ག་ནང་བཞིན་དོགས་གཅོད་དེ་ཚོ་ཆ་ཚང་ལ་ནས་ངེད་ཀྱིས་ནས་བཀའ་སློབ་དང་ནས་གསུང་ཆོས་འདི་ཚོ་བྱས། ང་རང་ཚོ་ལ་དེ་ནས་གནང་དོན་ནི་ང་རང་ཚོ་ཁམས་ཚན་གྱི་ཚབ་ཞུས་ནས་ངས་ཁྱོད་ལ་ནས་ཐུགས་རྗེ་བླ་མེད་དུ་ཆེ་ཞུ་ཡ་ཡིན། གཉིས་པ་དེ་ནི་རིན་པོ་ཆེ་རྣམ་པ་གཉིས་དང་ད་ག་ནང་བཞིན་ང་ཚོ་དེ་ནི་གྲྭ་ཚང་གི་ནི་དེ་འགན་འཛིན་རྣམ་པ་གཉིས་ཕེབས་རེ་ཞུ་གི་ནི་དེ་ནི་ཁམས་ཚན་སྤྱི་རྒན་དང་ཁམས་ཚན་རྒན་ད་ག་ནང་བཞིན་ནི་གཙོ་སྐྱོང་བ་ནི་གསུང་བཤད་པ་གཙོ་སྐྱོང་བ་རྣམ་པ་དང་གསུང་བཤད་པ་རྣམ་པ། ད་ག་ནང་བཞིན་འདི་ནས་དྲི་བ་ཕུལ་མཁན་དང་ལན་ཕུལ་མཁན་ཆ་ཚང་ལ་ཁམས་ཚན་འདི་ཡི་ཚབ་ཞུས་ནས་གང་ག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ག་ནང་བཞིན་ཁམས་ཚན་འདི་ལ་ང་རང་ཚོ་གི་འཛིན་སྐྱོང་དང་ད་ག་ནང་ཕྱག་ལས་དེ་ལ་འབྲེལ་བ་ཡོད་མཁན་ཆ་ཚང་གིས་སྐུ་ལས་འཛེམས་མེད་ཐོག་ནས་གྲ་སྒྲིག་ཡག་པོ་གནང་བ་དང་། འདི་ཚོ་གང་དཔེ་ཡག་པོ་བྱུང་སོང་། དེ་ཡིན་ཙང་གང་ག་ལ་ཞལ་ལག་མཆོད་བཟོ་མཁན་དང་ཆ་ཚང་ལ་ཁམས་ཚན་འདི་གི་ཚབ་ཞུས་ནས་གང་ག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ་གཙོ་བོ་ནི་རྒན་བཀའ་སློབ་གནང་བ་ནང་བཞིན་དེ་ཚོ་སེམས་ལ་བཅངས་ནས་ ཨ་ནི་ང་རང་ཚོ་གཙོ་བོ་ད་ལྟ་ཁམས་ཚན་ཐོག་ནས་ཨ་ནི་འགྲོ་སོང་ཨ་ནི་ཕངས་མེད་བཏང་བྱས་གྲ་སྒྲིག་འདི་འདྲ་བྱེད་ཡ་དེ་གཙོ་བོ་བསླབ་པ་སློབ་གཉེར་ཡོང་ཡ་དང་། ཨ་ནི་ཁམས་ཚན་དེ་གི་ཨ་ནི་བསླབ་པ་སློབ་གཉེར་དབྱར་ཟླ་བ་བཞིན་འཕེལ་ཐུབ་ཡ་དེ་འདྲའི་ཐོག་ལ་ཨ་ནི་ད་ལྟ་དངོས་གནས་དྲང་གནས་དཔེ་ཡག་པོ་འདུག་ཨ་ནི་དགེ་ལུགས་རྒྱུགས་སྤྲོད་ཕེབས་ཀྱི་རེད། དགེ་བཤེས་ལྷ་རམས་པ་རེད། ད་ག་ནང་བཞིན་འོག་ནས་ཨ་ནི་དངོས་གནས་དྲང་དྲི་བ་བཏང་མཁན་དེ་ཚོ་དངོས་གནས་དྲང་གནས་ཧང་སང་ཡ། ཨ་ནི་ལན་རྒྱག་མཁན་དེ་དོགས་པ་མེད་པ་དེ་འདྲའི་དཔེ་ཡག་པོ་ཨ་ནི་དོ་སྣང་གནང་གི་འདུག་དེ་ཡིན་ཙང་ད་དུང་ཡིན་ནའི་མུ་མཐུད་ནས་ཨ་ནི་དེ་འདྲའི་གནང་རོགས་བྱེད་ལ་ཞུ་ཡ་དང་། ཨ་ནི་གང་ག་ཨ་ནི་མཐུན་པོ་བྱེད། ཨ་ནི་དགེ་འདུན་མཐུན་པ་དང་མཐུན་པ་དགའ་དུ་ལྡན་ཟེར་ཡ་ནང་བཞིན་ཨ་ནི་མཐུན་པོ་གནང་རོགས་བྱེད། མཐའ་དོན་ལ་ཨ་ནི་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་གོང་གསལ་བླ་མའི་རྣམ་འདྲེན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་དང་། ད་རེས་ང་ཚོ་འདིའི་བསོད་ནམས་བསགས་ཡི་མཐུ་ལ་བརྟེན་ནས་ང་རང་ཚོ་ཁམས་ཚན་འདི་ཉིད་ཀྱི་ནི་སློབ་དཔོན་ཟམ་གདོང་རིན་པོ་ཆེས་གཙོས་པའི་ནི་བླ་མའི་སྤྲུལ་པའི་སྐུ་དགེ་བཤེས་དེ་རིང་གསར་པ་ཡན་ཆོད་ནས་གང་ག་ནི་དངོས་གནས་ནི་ཚེ་རིང་ནད་མེད་ནི་བསམ་དོན་ཡིད་བཞིན་འགྲུབ་པའི་སྨོན་ལམ་རྒྱག་ཡ་དང་། ཁམས་ཚན་འདི་གི་འབྲེལ་ཡོད་ཀྱི་ནི་སྦྱིན་བདག་ཁག་ཆ་ཚང་ལ་ནི་དེ་རིང་འདི་གི་ནི་དགེ་བ་འདི་བརྟེན་ནས་གང་ག་ལ་ནི་ཐུགས་སྨོན་རྒྱབ་རྒྱུ་ནི་འདུག་ནི་རྒྱ་མ་ཆོག་གནང་རོགས་བྱེད་ལ་ནི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡོད་ཀྱི་གངས་རིའི་ལྗོངས་སུ་ཐུབ་བསྟན་སྣང་བའི་ཐོག་མར་རྗེ་དེ་མཁན་སློབ་ཆོས་ཀྱི་རྫོང་། སློབ་དཔོན་ལེགས་ལྡན་རྗེ་འབངས་ཐུགས་ཀྱི། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག་རྒྱ་ཆེན་བཀའ་ཡི་ནོར་བུ་ལྡིང་ཁང་ཟབ་མོ་སྒྲུབ་སྡེ་ཆོས་ཀྱི་གཏེར་ཆེན་པོ། ཟབ་ཡངས་མཁྱེན་བརྩེའི་འོད་ནི་རབ་ཏུ། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག་བཀའ་དང་འོད་ཟེར་སྙིང་པོ་ལུང་བསྟན། འཁོར་བའི་ཆོས་ཀུན་འུ་ཚོ་རིག་པའི་ཚེ། ཀུན་བཟང་དྲི་མེད་རྒྱལ་ས་གྲུབ་པའི། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག་ཟབ་མོ་ལྟ་དང་རྒྱ་ཆེན་སྤྱོད་པའི། ཡོངས་རྫོགས་དམ་པའི་གདམས་ངག་དེ་ཡང་རྒྱལ་བའི་འབྱུང་གནས་རྒྱལ་དབང་དམ་པའི། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག་སྡེ་སྣོད་གསུམ་གྱིས་བསྡུས་པའི་རྒྱལ་བའི། དམ་པ་སྐྱེས་བུ་གསུམ་དུ་ལེགས་བསྒྲུན་པ། ལྷ་རྗེ་བདུད་འདུལ་བཀའ་དང་གསེར་གྱི། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག་ཆོས་ཀུན་ལྷུན་གྱིས། སེམས་ཉིད་འདོད་དོན་ཆོས་སྐུའི་ངོ་བོ་དང་། སྣང་སྲིད་འཁོར་འདས་ཀུན་ཁྱབ་ཕྱག་རྒྱ། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག་ཕྱི་ནང་རིག་གནས་ཐོག་མར་གཞུང་གི། ཤེས་བྱའི་རྩོམ་པའི་ཐུབ་བསྟན་གཞུང་གི་འབའ་ཐོ་རེ། འཁོར་ལོ་ཡི་ལུང་རྟོགས་བཀའ་བབས་བུ་ཇོ་ལུགས་ཟུང་། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག་མདོར་ན་སྐྱེས་པའི་དགའ་ཆེན་རྣམ་འབྱོར། སྒྲུབ་བརྒྱུད་སྤྱི་དང་ཤིང་རྟ་བཞི་ཆེན་སོགས། མདོ་སྔགས་ཟུང་འབྲེལ་མན་ངག་བདུན་ལྡན། གངས་ལྗོངས་རྒྱལ་བསྟན་གྱི་ཐུགས་སྲོག་གྱུར་པའི་སེམས་ཅན། ཐུབ་དབང་རྒྱལ་སྲས་ཡིད་འོང་སྤྱོད་པ་ལ། ཕྱི་ནང་ཡིད་བཞིན་ལེ་ལོ་མེད་པ། ཡིད་ཆེས་མཐུན་པའི་གྲོགས་ཀྱིས་ཚུགས་པ། དེ་དག་ཀུན་གྱི་རྗེས་སུ་བདག་བློ་ཅན། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཆོས་ཀྱི་རྒྱལ་པོ་ཙོང་ཁ་པ། སྲིད་དུ་རྣམ་པར་འཕེལ་བ། ཁྱེད་ཀྱི་སེམས་མ་ཞི་བ་ན། མཐུན་རྐྱེན་མ་ལུས་ཚང་བར་ཤོག་བདག་དང་གཞན་གྱི་དུས་གསུམ་ན། འབྲེལ་བའི་ཚོགས་གཉིས་ལ་བརྟེན། སྐྱེ་བ་ཐོག་དང་བྲལ་བ། བསྟན་པ་ཡུན་རིང་བར་གྱུར་ཅིག་རྒྱལ་བ་ཀུན་འདུས་ཡང་དག་བླ་མ་དང་། དྲི་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན། Okay.